ལགས་སོ། རྒན་རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་ད་ལྟ་ང་ཚོ་འགོ་བཙུགས་འགྲོ་ཡོད་ར། ཨ་ནི་ཚང་མ་ལོ་དེ་ཀེམ་ར་དེ་ཨོན་བྱེད་ཐུབ་ན་རྒན་ལགས། དེ་ཞིག་ཡང་དེ་ཕར་ཚུར་གྲོས་བསྡུར་བྱེད་དུས་དེ་ཞིག་ལས་སླ་ཡོང་ས་རེད། སོ་ད་ང་ཚོ་འགོ་བཙུགས་བཞག་ར། ཆུ་ཚོད་7་པ་ཆུ་ཚོད་1་རིང་ལ་ཆོག་པོ་ཞིག་རེད། ཐོག་མ་དེ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། རྒན་རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ལ་རྒན་ལགས་གསར་པ་མང་པོ་ཕེབས་ཤག་མཉམ་ཞུགས་གནང་མཁན། འོ་དེ་སོང་ཙང་དང་པོ་ང་ཚོའི་ཚོགས་འདུ་འདི་འགོ་མ་བཙུགས་སྔོན་ལ་དེ་BEC་ང་ཚོ་ནང་པའི་སློབ་སྟོན་པ་ཚོགས་པའི་གི་དྲ་ཐོག་གི་ཚོགས་པ་ཡོད་ར། དེ་དྲ་ཐོག་གི་ཚོགས་འདུ་འདི་སྐོར་ལ་མདོར་བསྡུས་ཞུས་ཆོག་པ་བྱེད་ར། ད་འདི་ང་ཚོའི་ད་ངའི་མིང་འདི་ཀརྨ་སྒྲོལ་མ་ཡིན། ཨ་ནི་ང་དང་མཉམ་དུ་ད་ལྟ་ངའི་ལས་རོགས་སེང་གེ་ལགས་དང་རྒན་རྣམ་གྲོལ་ལགས་དེ་མཉམ་དུ་ཕེབས་ཡོད། ཨ་ནི་ད་རིང་གི་ཚོགས་འདུ་འདི་ང་ཚོའི་ཚོགས་འདུ་ཐེངས་14་པ་ཆགས་ཀྱི་ཡོད་ར། ཁ་སང་ནས་ཚོགས་འདུ་ཐེངས་13་བར་དུ་ཚོགས་ཚར་རེད། དེ་ཐེངས་14་ཆགས་ཀྱི་ཡོད། ད་འདི་ཚོགས་འདུ་འདིའི་སྐོར་ལ་མདོར་བསྡུས་ཀྱི་ངོ་སྤྲོད་ཞུ་བ་ཡིན་ན་ར། ད་དགོན་སྡེ་ཁག་གི་སློབ་གྲྭ་དང་ནང་པའི་སློབ་གྲྭའི་གི་སློབ་སྟོན་པ་རྣམས་ཀྱི་ཚོགས་པ་ཞིག་བསྐྲུན་དགོས་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་བྱས་ན་ན། ང་ཚོས་ཨ་ནི་ཕན་ཚུན་སློབ་ཁྲིད་དང་འབྲེལ་བ་ཡོད་པའི་གི་བསམ་ཚུལ་དང་ཨ་ནི་སོ་སོ་ལ་ཉམས་མྱོང་ཡོད་པ། དེ་ནས་མཆོག་ཏུ་གྱུར་པའི་ལག་ལེན་དེ་གས་ཨ་ནི་ཕན་ཚུན་བརྗེ་ལེན་བྱེད་ཐུབ་པ། དེ་ནས་ཕན་ཚུན་ལ་འབྲེལ་བ་བཟོ་ཐུབ་པའི་གི་རྒྱབ་སྐྱོར་ལྡན་པའི་གི་སྡིངས་ཆ་ཅིག་བསྐྲུན་ཡས་ཀྱི་ཆེད་དུ་རེད་ར། ཨ་ནི་སྡིངས་ཆ་འདིའི་ཐོག་ནས་ང་རང་ཚོས་ཕན་ཚུན་ཡོན་ཏན་གང་མང་མང་ཐོབ་ཐུབ་པ། དེ་ནས་སློབ་ཁྲིད་ཀྱི་ཐབས་ལམ་ཡར་རྒྱས་གཏོང་ཐུབ་པ། དེ་ནས་སློབ་མ་ཚོར་རྒྱབ་སྐྱོར་གང་དྲག་དྲག་བྱེད་ཐུབ་པ་དེ་ང་ཚོས་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། ཨ་ནི་ཚོགས་འདུ་དེ་བདུན་ཕྲག་གཉིས་ཀྱི་རྒྱབ་ལ་ག་དུས་ན་ཐེངས་པ་རེ་རེ་གཟའ་པ་སངས་ཀྱི་ཐོག་ལ་ཚོགས་ཀྱི་ཡོད་ར། ཨ་ནི་ཚོགས་འདུའི་སྐབས་སུ་ང་ཚོས་བརྗོད་གཞི་མ་འདྲ་མ་འདྲ་ཐོག་ལ་གྲོས་བསྡུར་བྱེད་ཡ་དང་། ཨ་ནི་མཚམས་རེ་ང་ཚོས་གཏམ་བཤད་པ་དེ་འདྲ་གདན་འདྲེན་ཞུས་རྗེས་ཨ་ནི་འདུ་ཚོགས་འདུ་ཚོགས་དང་ཚོགས་བཞིན་པ་རེད་ཞུ་ཡ་ཡིན། ཚོགས་འདུའི་གི་དེ་ད་ཨ་ནའུན་སི་མེན་ཊི་དང་ཚང་མ་ང་ཚོ་ད་ལྟ་WhatsApp གི་ཚོགས་པ་ཡོད་ར། དེ་ནང་ལ་བསྐུར་གྱི་ཡོད། དེ་མཉམ་དུ་ལ་ང་ཚོའི་Facebook་དང་Instagram་དང་ཚང་མ་ནང་ང་ཚོ་པོ་སི་ཊར་འདི་སྦྱར་གྱི་ཡོད། ག་དུས་ཚོགས་འདུ་ཚོགས་ཡིན་ནའི་ར། ད་ཚོགས་འདུའི་གི་དུས་ཡུན་དེ་ག་ཚོད་ལབ་ན་ཚོགས་འདུའི་གི་དུས་ཡུན་དེ་ཆུ་ཚོད་1་རིང་རེད། དེ་མ་ཚད་BEC་ཚོགས་པ་ད་ནང་པའི་སློབ་སྟོན་པ་ཚོགས་པ་གི་དེ་གཅིག་པོ་མིན་པ་བྱས་དེ་མཉམ་དུ་ལ་ཡང་དགོན་སྡེ་ཁག་གི་ས་གནས་རང་ལ་ཕྱིན་རྗེས་ཟབ་སྦྱོང་གི་མཐུན་རྐྱེན་ཡང་ང་ཚོ་བསྐྲུན་གྱི་ཡོད་རེད། འདི་ཚང་མའི་གི་བྱེད་སྒོ་དེ་གའི་རྣམ་པ་ཚོས་གཟིགས་ཐུབ་པའི་ཆེད་དུ་ང་རང་ཚོའི་སྤྱི་ཚོགས་ཀྱི་དྲ་ལམ་དང་Buddhist Educators Collective་གི་Facebook, Instagram, YouTube་ནང་ལོགས་ལ་གཟིགས་ཐུབ་ཀྱི་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་ད་རིང་གི་ཚོགས་འདུའི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན་ན། ལགས་སོ། ད་རིང་གི་དྲ་ཐོག་ཚོགས་འདུའི་གི་ནང་ལ་ང་ཚོས་འདི་བལ་ཡུལ་གྱི་གཏེར་སྒར་སློབ་གྲྭ་ནས་སློབ་དཔོན་ཀརྨ་གཞན་དོན་ལགས་འདུ་གཏམ་བཤད་པ་བྱས་ནས་ཕེབས་ཡོད་པ་ལ་ང་ཚོ་ཚང་མའི་ངོས་ནས་སློབ་དཔོན་ཀརྨ་གཞན་དོན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སློབ་དཔོན་གྱི་ངོ་སྤྲོད་ཐུང་ཐུང་ཞིག་དེ་ནས་ཞུ་ཆོག་པ་བྱེད་རོགས། ཨ་ནི་སློབ་དཔོན་ལགས་ནི་བལ་ཡུལ་གྱི་གཏེར་སྒར་སློབ་གྲྭའི་གི་ནང་གི་སློབ་ཁྲིད་ཀྱི་འགན་འཁུར་གནང་མཁན་ཞིག་རེད། དེ་ནས་འདི་ནང་ནས་ནང་ཆོས་ཀྱི་མྱོང་ཐོག་བསླབ་གཞི་ད་Buddhist Experiential Curriculum་ལབ་ཡི་འདུག་འོ་འདི་ལ་ནི་སློབ་དཔོན་གྱིས་འགོ་ཁྲིད་བྱེད་ཀྱི་ཡོད་པ་མ་ཟད། དེ་ནས་ལོ་གསུམ་གྱི་སྔོན་ནས་ཁོང་གིས་མི་འགྱུར་རིན་པོ་ཆེ་དང་སློབ་གསོའི་མཁས་དབང་འདྲ་མིན་རྣམས་ཀྱི་ལམ་སྟོན་འོག་ལ་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་ཨ་ནི་སློབ་དཔོན་གྱིས་ན་ནང་ཆོས་ཀྱི་གཞི་རྩའི་ཁྱད་ཆོས་ལྔ་ཡོད་རེད་བ། དེ་སློབ་མ་གཞོན་པ་ཚོ་ལ་ནི་ལག་བསྟར་གྱི་བརྒྱུད་ནས་ག་འདྲས་བསླབ་དགོས་ཡ་གི་འདི་སྒང་ལ་ནི་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་ཟེར་ཡིན། དེ་མ་ཟད་ཨ་ནི་གཏེར་སྒར་སློབ་གྲྭ་ལ་ཁོང་གིས་དགེ་རྒན་དང་ཨ་ནི་ལྟ་སྐྱོང་བྱེད་མཁན་ཚོ་ལ་བདུན་ཕྲག་རེ་རེ་གི་ཐོག་ལ་ནི་བརྗོད་གཞི་འདིའི་ཐོག་ལ་སྦྱོང་བརྡར་སྤྲོད་བཞིན་འདུག་ཨ་ནི་ད་རིང་གི་ཚོགས་འདུའི་ཐོག་ལ་ཨ་ནི་སློབ་དཔོན་ཀརྨ་གཞན་དོན་ལགས་ཀྱིས་གཏེར་སྒར་Schools Model Level 1་ལབ་ཡོད་ར། Basic Goodness གཞི་རྩའི་བཟང་སྤྱོད་ཀྱི་ངོ་སྤྲོད་དང་ཨ་ནི་ཁོང་གིས་འདིའི་ཐོག་ལ་ཨ་ནི་ཉམས་མྱོང་ཡོད་ར། ཉམས་མྱོང་དེ་འདྲས་ག་འདྲས་རག་ཡོད་མེད་འདི་སྒང་ལ་ཨ་ནི་གཏམ་བཤད་གནང་གི་རེད། ལགས་སེ། ཨ་ནི་རྒན་ལགས་རྣམ་པ་ཚང་མ་ལོ་དེ་རིང་འདིར་ཕེབས་ཡོད་པ་ཚང་མ་ལོ་དེ་རིང་གི་ཚོགས་འདུ་འདི་ནས་ཨ་ནི་ཤེས་བྱ་གཏིང་ཟབ་པོ་དང་སེམས་འགུལ་ཐོབ་པའི་ང་ཚོ་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སློབ་དཔོན་ཀརྨ་གཞན་དོན་ལགས་འགོ་བཙུགས་གནང་རོགས་གནང་། ལགས་སོ། ཐོག་མ་རྣམ་པ་ལྷན་རྒྱས་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་གསན་གྱི་འདུག་ཡ་ལགས། ཨོ་ལགས་སོ། སྤྱིར་བཏང་ང་འདི་ག་སོགས་རེད། རྒན་སངས་རྒྱས་ལགས་རེད། དེ་ནས་ཚོགས་མི་ཚང་མ་གིས་ང་ལ་གོ་སྐབས་གནང་ར། གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། སྤྱིར་བཏང་ང་ལ་ག་སོགས་ཤེས་ཚད་ཀྱི་ཆ་ནས་རེད། དེ་ནས་ཉམས་མྱོང་ཞེ་དྲག་དམིགས་བསལ་ཅིག་ཡོད་མ་རེད་ད། ཨ་ནི་དེ་ག་སོགས་རེད། ད་དྲ་ཐོག་གི་འཛིན་གྲྭ་ནང་ལ་ཕེབས་མཁན་མང་ཆེ་ཤོས་དགེ་རྒན་ཡིན་ན་ཡང་ད་ག་སོགས་རེད། དགེ་རྒན་རྙིང་པ། ཉམས་མྱོང་ཅན། ཤེས་ཡོན་ཅན་ཤ་སྟག་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ཡིན་དུས་ད་ངས་ཐོག་མ་དེ་ཞུ་ཡ་དེ་གང་ཟེར་ན། ངས་རྣམ་པ་ཚོ་ལ་ག་སོ་བར་ད་ཅིག་དམིགས་བསལ་ཅིག་ཤོད་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་རེ་བ་ཆེན་པོ་ཅིག་ཡོད་ན་ཡང་ངས་ཁྱེད་རང་ཚོ་རྣམ་པ་ལ་ཕུལ་མ་ཐུབ་ན་དེ་ནས་ང་དེ་ངོ་ཚ་རོགས་ཆགས་ས་རེད་ར། དང་པོ་ནས་ཤིག་བཤད་ན་དགའ་ས་རེད། ཨོ་ལགས་སོ། དེ་ནས་ངས་ཞུ་ཡ་དེ་གཙོ་བོ་ད་ང་རང་གི་ག་སོ་བར་ད་ཅིག་ཉམས་མྱོང་ཟེར་ན་འདྲ་འདུག་ད་ང་རང་དང་པོའི་ཆ་ནས་ད་སྐད་རིགས་ག་སོ་བོད་སྐད་དེ་གཙང་མ་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ང་སྐད་རིགས་མང་པོ་གི་ཐོག་ནས་ད་ག་སོ་རེད་ད་ཅིག་ཨིན་ཇིའི་སྐད་ནས་རེད། དེ་ནས་འབྲུག་སྐད་རེད། བལ་སྐད་རེད། རྒྱ་གར་སྐད་ག་སོ་རེད་ཆ་ཚང་ད་རྒྱ་གར་སྐད་ནང་ལ་ཁི་ཅི་རི་འདྲ་བོ་ཆགས་ནས། ཨ་ནི་ཐོག་མའི་ཆ་ནས་དེ་ལ་ག་སོ་རེད་ད་ཅིག་དགོངས་འགལ་མེད་པ་ཞུ། ངས་གང་ཐུབ་ཅི་ཐུབ་ཀྱིས་ད་ག་སོ་རེད་ད་ཅིག་བོད་སྐད་དེ་ཡག་པོ་གཙང་མ་ཙམ་བཤད་དགོས་འབད་བརྩོན་བྱེད་ཀྱི་ཡིན། ཨོ་ཡ་ལགས་སོ། དེ་ནས་ཐོག་མ་རྩེད་མོ་གཅིག་རྩེ་ན་ག་ས་གི་བསམ་སོང་འདྲ་བོ་ཅིག་འདུག་ར། ང་ཚོ་རྩེད་མོ་གཅིག་རྩེ་ན་བསམ་སོང་། རྩེད་མོ་དེ་ག་རེ་རེད་ཟེར་ནས་ལབ་དུས། ང་ལ་དྲན་ཤེས་ཀྱི་སྤོ་ལོ་གཅིག་ཡོད་རེད་ད། ངས་སྤོ་ལོ་དེ་ཁྱེད་རང་ཚོ་མར་གཡུག་གི་རེད་རེད་བ། རྩེད་མོ་གི་འགྲོ་སྟངས་དང་པོ་ངས་གཅིག་ཞུ་ན། དང་པོ་ང་རང་གི་སེམས་ཚོར་དེ་ག་འདྲ་འདྲ་བོ་ཅིག་འདུག་ཟེར་ནས་ང་རང་ལྟ་རེད་བ། ངས་ཁྱེད་རང་ཚོ་རྣམ་པ་བཤད། ཨ་ནི་འདི་སྤོ་ལོ་དེ་ང་བཤད་ཚར་རྗེས་ཁྱེད་རང་ཚོ་ལ་གཡུག་གི་རེད་བ། ཨ་ནི་ཁྱེད་རང་ཚོ་སུ་ལ་རག་ན་ཡང་འདི་སྤོ་ལོ་དེ་ཁྱེད་རང་ཚོ་གི་སེམས་ཚོར་དེ་བཤད་ཚར་རྗེས་ལ། ག་སོ་རོགས་པ་གཞན་དག་ཅིག་ལ་ཕར་གཡུག་ན་ཡང་རེད། མཁྱེན་སོང་ར་ཚང་མ་ཡིན། ཨོ་ལགས་སོ། ད་ལྟ་ང་འདྲ་བོ་ཡིན་པ་ཡིན་ན་ག་སོ་རེད་ཅིག་དྲ་ཐོག་གི་ཟིན་བྲིས་འདི་ཐེངས་མ་དང་པོ་འདྲ་བོ་ཅིག་རེད། ང་སྤྱིར་བཏང་ཏིས་ཚ་ཁ་ཚིག་འདྲ་བོ་ཅིག་ཆགས་སོང་། ཏིས་ངོ་ཚ་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་ཆགས་སོང་རེད་བ། ཡིན་ན་ཡང་ག་སོ་རེད་ད་ཅིག་ངས་ཡག་པོ་རྣམ་པ་ཚོ་ལ་ཐུགས་ཕན་གསོ་ཡས་ཀྱི་རེ་བ་ཀུན་སློང་རྣམ་པར་དག་པ་བྱས་ནས་ཨ་ནི་ངས་འབད་བརྩོན་ཞུ་ཡ་ཡིན། ད་ང་རང་གི་ཚོར་བ་ད་འདི་རེད་ཤག་ད་ངས་སྤོ་ལོ་དེ་སུ་ལ་སྤྲད་ཀྱི་ཡིན་ལབ་ན། ད་ཁྱེད་རྣམ་པ་ཚོ་གཟབ་གཟབ་བྱས་ནས་རེད་བ། སྤོ་ལོ་དེ་གཅིག་བྱས་ན་མིག་ལ་ཕོག་སྲིད་ཀྱི་རེད། མགོ་ལ་ཕོག་སྲིད་ཀྱི་རེད་བ། ཡག་པོ་བྱས་ནས་མ་བཞུགས་ན། ཚང་མ་གྲ་སྒྲིག་ཡིན་ས་རེད་བ། ངས་དེ་ནས་མར་ལྟ་དུས་ཙམ་པ་ལ་སུ་ལ་སྤྲད་ན་ཡག་ས་རེད་བསམ་ན། དེ་ཞུ་བ། ཨོ་ཡ། རིག་འཛིན་རྣམ་རྒྱལ་ཟེར་གྱི་འདུག་རེད་བ། ཁྱེད་ལ། ཨོ་ཕ་བུ་ཡིན་ད། ཡ། ལེན་ཤོག་ཨ་སྤོ་ལོ་དེ། ཨོ་ལགས་སོ། སེམས་ཚོར་བཤད་ཡ་རེད་བ་ལགས་ཁྱེད་ལ། བསམ་ཚུལ་མ་རེད། ཁྱེད་ལ་རང་གི་སེམས་ཀྱི་ཚོར་བ། སེམས་ཚོར་དེ། ད་ལྟ་ཚོར་བ་ག་རེ་འདྲ་བོ་ཅིག་འདུག་རེད་བ། དེ་གསུང་ཡ་རེད། ཨ་ལས་ད་ལྟ་ང་རང་གི་ཚོར་བ་འདྲ་བོ་ཞུས་ན་འདི་རེད་ཤག་ད་ང་རང་འདི་གུ་གལ་མིཊ་འདྲ་བོ་ན་ཐེངས་དང་པོ་འདྲ་བོ་འཛུལ་འདྲ་བོ་ཞིག་ཡིན། དེ་ཡིན་ཙང་ང་ག་འདྲ་འདྲ་བོ་བྱེད་ཀྱི་ཡོད་ན་འདྲ་བོ་ཞིག་ཅིག་ཚོར་སླེབས་དེ་ཞིག་ད་ལྟ་འདི་དངངས་སྐྲག་འདྲ་བོ་ཞིག་ང་ཡང་འདི་རང་ཅིག་འདུག་ད་ལྟ། ལགས་སོ་ད་རང་ཡིན། རོགས་པ་གཞན་དག་ཅིག་ལ་འདི་སྤོ་ལོ་ཅིག་སྤྲོད་ཅིག་ར། རྒན་བརྩོན་འགྲུས་ལ་གཡུག་ཤོག་ཡིན་ད། ཏག་ཏག་རེད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ང་ཚོ་ངའི་ཕྱག་རོགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ཚང་མ་ད་རེས་དང་པོ་དེ་རེད། ཨ་ནི་ད་ག་རེ་ཟེར་དགོས་རེད། དང་པོ་ཡིན་དུས། དེ་ནི་ག་རེ་ལབ་དགོས་རེད། ད་ག་འདྲའི་འདྲ་བོ་ཅིག་ཡོད་ན་ག་འདྲའི་འདྲ་བོ་བྱེད་དགོས་ཀྱི་ཡོད་ན། ཨ་ནི་གོམ་པ་རྒྱག་སྟངས་འདྲ་བོ་ག་འདྲ་སྤོ་གི་ཡོད་ན། དེ་འདྲའི་ཐོག་ལ་ཤོད་འདོད་ཆེན་པོ་དང་ཨ་ནི་ག་རེ་ལབ་དགོས་རེད། ཚོར་སྣང་ཡང་ཏོག་ཙམ། ག་རེ་ཟེར་དགོས་རེད། མི་འདྲ་བ་རེ་འདུག་ཞུ་ཡིན། ད་ག་རང་ཡིན། ལགས་སོ། ཐུགས་རྗེ་ཆེ། རོགས་པ་གཞན་དག་ཅིག་ལ། སུ་ལ་གཡུག་ན་འགྲིག་གི་རེད། ལགས་སོ། སྨོན་ལམ་ཕུན་ཚོགས་ལ་གཡུག་ཡིན་ལགས། ཨོ་ལགས་སོ། རྒན་ལགས་མིའུཊ་རེད། རྒན་ལགས། ཨོ་རྒན། སྨོན་ལམ་ཕུན་ཚོགས་ལགས་མིའུཊ་རེད། སི་པི་ཀར་དེ་ཕར་དགོས་རེད། ཨོ་ཡ། སླེབས་སོང་ངས། ཨོ་ཡ། སླེབས་སོང་ལགས། ཨོ་ལགས་སོ། ད་ད་རེས་འདི་དྲ་ཐོག་ད་ཚོགས་འདུ་དེ་ང་ཡང་ད་ད་རེས་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། དེ་ནི་མི་ས་ཚོར་བ་ཟེར་ནས་ད་དེ་རིང་འདང་ལ་རྒན་ལགས་རྣམ་པ་མང་པོ་ཡོད་དུས་ད་ཡང་སོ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 ་མྱོང་ཚོར་གསུངས་ཡོང་དུས་ད་ལམ་མ་འདྲ་བ་ཅིག་ནི་ཏན་ཏན་གསར་པ་མ་འདྲ་བ་ད་ཅིག་སོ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 ་མྱོང་ཚོར་དེ་འདྲ་ཡག་པོ་ད་ད་རེས་འདི་ནས་ཡར་རག་གི་རེད་དྲན་ནས་ད་ཅིག་དགའ་བ་འདྲ་ཅིག་རྗེས་སུ་ཡི་རང་བ་འདྲ་བྱས་ནས་ད་ད་ལྟ་བསྡད་དེ་ཡོད། ཨ་སོ་ད་ག་རང་ཡིན། ཨོ་ལོ་ངས་གཡུག་གི་ལས་རེད། རེད་ལ། ཨོ་ཡ་ད་སུ་གཡུག་གི་ལས། དེ་དུ་བ་ད། ད་དེ་ལས་མ་ཅིག་འདུག་བ། རྒན་འཇམ་དབྱངས་ལགས་གཡུག་ཤོག་ཡིན་ད། ཚང་མ་ལ་ཕྱི་དྲོ་བདེ་ལེགས། ཨ་ནི་རྒན་སྨོན་ལམ་གྱིས་གསུངས་པ་ནང་བཞིན་ང་ཡང་ད་ཚོར་བ་དེ་འདྲ་འདྲ་བོ་ཅིག་རེད་ཤག་ཁ་ཤས་ལབ་ན་ད་ཐད་ཀར་དེ་ནི་དགོན་པ་དགོན་སྡེ་ཁག་དགོན་སྡེ་གི་སློབ་གྲྭ་ཅིག་བྱས། ཨ་ནི་ག་ལ་གཞི་རིམ་ཕྲུ་གུ་ལ་བསླབ་ཀྱི་ཡོད་ཙང་ཨ་ནི་ག་འདྲས་སུ་འདུག་ཕ་ཡུལ་ལ་ནི་ལེན་དགོས་ཡ་ག་རེ་འདུག་ང་ཚོ་གི་ནི་ག་རེ་ཤེས་ས་རེད། ཐབས་ལམ་གསར་བ་ག་འདྲས་འདྲ་བོ་ཅིག་ཤེས་ས་རེད། དེའི་སྒང་ལ་དཔེ་ཨ་ནི་ཤེས་འདོད་ཆེན་པོ་འདུག་ཞུ་ཡ་ད་ལྟ། ཨ་ནི་ངེད་ཀྱི་སྤོ་ལོ་དེ་རྒན་ངག་དབང་ལྷ་མཛེས་ལགས་ལ་བཏང་ཡིན་ཞུ་ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ང་རང་ད་ལྟ་ཚོར་བ་དེ་ད་གོང་གསལ་ཡི་གེ་གི་ཡིན་ས་རེད་ཕལ་ཆེར་ཡ། ཚོར་བ་ཞོགས་པ་ནས་བྱས་ནས་སྐྱིད་དྲགས་འདུག་ར། ཨ་ནི་འོ་འདི་གི་འདི་Google Meet join བྱེད་དུས་ང་རང་ཞི་བདེའི་ངང་ལ་join བྱེད་ཡིན། ད་ལྟ་ཡིན་ནའི་ད་གྲོད་ཁོག་ལྟོགས་པའི་ཚོར་བ་དེ་ཤུགས་ཆེན་པོ་ཞིག་འདུག་ད། འོ་འདི་རང་རེད་ཤག་ལགས་སོ། ད་ང་ཚོ་དུས་ཚོད་འདི་ཐུང་ཐུང་མ་གཏོགས་ཡོད་མ་རེད་ར། བྱས་ཙང་ངས་དེ་ག་རང་སྤོ་ལོ་གཡུག་ཡ་དེ་འདི་ལ་མཚམས་བཞག་ནས། ཨ་ནི་སྤྱིར་བཏང་དེ་ཁ་སོ་རེད་ད་ཅིག་དེ་རྩེད་མོ་དེ་རྩེ་བ་ན་ང་ཚོ་ལ་ག་རེ་ཡག་པོ་ཡོད་རེད་ཟེར་ནས་ལབ་དུས་ཙམ་པ་ལ་ང་རང་ཡིན་པ་ན་སེམས་པ་དེ་ལྷོད་ལྷོད་འདྲ་བོ་ཞིག་ཆགས་སོང་རེད་པ། ཨ་ནི་གལ་སྲིད་དེ་ང་ཚོ་སློབ་ཕྲུག་མཉམ་དུ་རྩེ་བ་ཡིན་ན་སློབ་ཕྲུག་གི་སེམས་ཚོར་དེ་ག་འདྲ་རེད་འདུག་རེད་པ། མཚམས་མཚམས་སྐྱིད་པོ་ཡོང་སྲིད་ཀྱི་རེད། མཚམས་མཚམས་སྐྱིད་པོ་ཡོང་གི་མ་རེད། ཕྲུ་གུ་གི་སེམས་ཚོར་དེ་ག་དུས་ཡིན་ན་ཡང་ད་དབྱར་ཁ་གནམ་གཤིས་ནང་བཞིན་རེད་རུ་ཁོ་རེད་པ། དེ་འདྲ་ཡིན་དུས་དེ་ལ་དཔེ་ག་སོགས་རེད། སློབ་ཕྲུག་རང་གི་སེམས་ཁམས་དེ་ངོ་ཤེས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ལས་སླ་བོ་རེད་རེད་པ། ཕར་གཡུག་ཚུར་གཡུག་བྱས་རེད་པ། ཨ་ནི་ང་ཚོ་སྐད་ཆ་བཤད་བྱས་ནས་གཅིག་གིས་གཅིག་ལ་ངོ་ཤེས་ཡ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན། འོ་ཡ། དེ་ནས་ངས་དེ་རིང་གི་དེ་གཙོ་བོ་ཁྱེད་རང་ཚོ་རྣམ་པ་ཚོ་ལ་ཞུ་ཡ་དེ། སྤྱིར་བཏང་ངས་འདི་ལ་ངས་lesson planning ཆ་ཚང་ཅིག་ཁྱེར་སླེབས་ཡོད་རེད། ངས་བསམ་བློ་མང་པོ་བཏང་ཡིན། ཨ་ནི་ད་ང་རང་ག་སོང་རེད་ཟིན་གྲྭ་ཁྲིད་པའི་སྐབས་སུ་ལ་lesson plan ལབ་དགོས་རེད་བ། ད་ཅིག་འཆར་གཞི་མང་པོ་ཞིག་བཞག་ནས་རེད་བ། གོ་རིམ་བསྒྲིགས་ནས་ཅིག་ལབ་ཀྱི་ཡོད་རེད། དེ་གཞི་བཟུང་བྱས་ནས་རྣམ་པ་ཚོ་ལ་ཞུ་ན་དེ་ནས་ཕལ་ཆེར་ག་སོང་རེད་ད་ཅིག་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་ནས་དེ་རང་ཤག་ངས་ཁྱེར་སླེབས་ཡིན་རེད་བ། ཨ་ནི་དེ་འགོ་བཙུགས་ཡ་ལ་དང་པོ་ང་ཚོ་གི་སློབ་ཚན་དེ་ད་གིན་རྒན་ཀརྨ་སྒྲོལ་མ་གིས་གསུངས་ནང་བཞིན་BEC ང་ཚོས་BEC ལབ་ཀྱི་ཡོད་རེད། ནས་ང་ཚོ་གི་BEC དེ་Buddhist Experiential Curriculum ཟེར་གྱི་ཡོད་རེད། གཙོ་ནང་ཆོས་ཀྱི་མྱོང་ཐོག་གི་བསླབ་གཞི་ཟེར་གྱི་ཡོད་རེད་བ། BEC ཡིན་པ་ལ་ཡང་ཏིས་དོན་དག་ཏིས་མི་འདྲ་བ་ཡོད་རེད། དེ་དེ་རིང་གི་སློབ་ཚན་དེ་བྱས། དེ་ནས་དེ་རིང་གི་བརྗོད་གཞི་དེ། གཞི་རྩའི་གི་ཡོན་ཏན་ཟེར་ན་དྲག་འདུག་ཡང་ན་གཞི་རྩ་གི་ག་སོགས་རེད། ཁྱད་ཆོས་ཟེར་ན་དྲག་འདུག་ང་ཚོ་གཏེར་ཁ་སློབ་གྲྭ་ལ་གཙོ་བོ་དེ་གི་ཐ་སྙད་དེ་ག་འདྲ་བེད་སྤྱོད་བཏང་གི་ཡོད་ཟེར་ན་ལབ་དུས་ལྷན་སྐྱེས་ཀྱི་བཟང་ཕྱོགས་ལ་བེད་སྤྱོད་བཏང་གི་ཡོད་རེད། སྤྱིར་བཏང་མིང་གི་རྣམ་གྲངས་འདྲ་བོ་ཞིག་རེད་འདུག་རེད་བ། ལྷན་སྐྱེས་ཀྱི་བཟང་ཕྱོགས་ཟེར་ནས། ཨ་ནི་ཆོས་ཚིག་ནས་ང་ཚོ་ཚུར་བེད་སྤྱོད་བཏང་དུས་ཙམ་པ་ལ་བདེ་གཤེགས་སྙིང་པོ་རང་ཆགས་ཀྱི་ཡོད་རེད་དེ། ཆོས་ཚིག་དེ། ད་ང་ཚོ་གི་ཐ་སྙད་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་ཆོས་ལུགས་དང་མ་འབྲེལ་བའི་གི་ཐ་སྙད་གཅིག་བེད་སྤྱོད་བཏང་གི་ཡོད་རེད། གཅིག་དེ་ཆོས་ལུགས་དང་འབྲེལ་བའི་ཐ་སྙད་གཅིག་བེད་སྤྱོད་བཏང་གི་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་གི་བརྗོད་གཞི་དེ་ལྷན་སྐྱེས་ཀྱི་བཟང་ཕྱོགས་ཆགས་ཀྱི་ཡོད་རེད། ཚང་མ་མཁྱེན་སོང་ང་། འོ་ལགས་སོ། དེ་རིང་གི་གླེང་གཞི་དེ་ག་རེ་རེད་ཅེས་ནས་ལབ་དུས་ཙམ་པ་ལ། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ག་སོགས་རེད། ལྷན་སྐྱེས་ཀྱི་བཟང་ཕྱོགས་ཟེར་ན་འདྲ་འདུག་གཞི་རྩའི་ཡོན་ཏན་སེམས་ཀྱི་ག་སོགས་རེད། ང་ཚོ་གི་ཁྱད་ཆོས་ཅིག་ཡོད་རེད་བ། མང་པོ་གསུངས་བཞག་ཡོད་རེད། འདི་སངས་རྒྱས་ཀྱི་ད་མདོ་ནང་ལ་གསུངས་ཡོད་རེད། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ང་རང་མཉམ་དུ་གཤིབས་ནས་ད་ཅིག་ག་སོགས་རེད། ད་ཅིག་སྐྱབས་རྗེ་ཡོངས་ཀྱི་མི་རྗེ་རིན་པོ་ཆེ་མཉམ་དུ་ཁོང་གི་བཀའ་སློབ་ལམ་སྟོན་འོག་ལ་ང་ལས་ཀ་བྱེད་དུས་ཙམ་པ་ལ། སྤྱིར་བཏང་ང་ཚོ་གཏེར་སྒར་གྱི་དགོན་སྡེ་ཁག་རེད། དེ་ག་ནང་བཞིན་ཆོས་ཚོགས་ཁག་ལ་ལྷན་སྐྱེས་ཀྱི་བཟང་ཕྱོགས་མང་པོ་ཡོད་པ་ནང་ནས་དེ་སྙིང་པོ་དེ་ཚང་མ་བསྡུས་ནས་ང་བཟོ་བཞག་ཡོད་རེད། མཁྱེན་སོང་། ག་ཚོད་ལབ་སོང་། ང་། ང་དེ་དཔེ་ལས་སླ་པོ་ཡོད་རེད་ད། ངས་ངོ་སྤྲོད་མདོར་བསྡུས་ཅིག་བྱས་རོགས་བ། དང་པོ་དེ་A རེད། ག་རེ་མཁྱེན་སོང་ང་། A། ABCD གི་A ཡོད་རེད་བ། A རེད། གཉིས་པ་དེ་B ཡོད་མ་རེད། L རེད། L། AL CWJ རེད་བ། ཚང་མ་ABCD མཁྱེན་གྱི་རེད་བ། ABCD མ་མཁྱེན་ན་ཁྱད་པར་མི་འདུག་རེད་བ། ངས་འདི་ཞུས་བཞག་པ་ར། ALCWJ། དེ་ང་དེ་རེད། དེ་ང་ནང་ལ་མ་ཚང་བའི་གི་ལྷན་སྐྱེས་ཀྱི་བཟང་ཕྱོགས་འདི་ནང་ལ་མ་འདུས་ག་སོགས་རེད། ཅིག་ལྷན་སྐྱེས་ཀྱི་བཟང་ཕྱོགས་ཅིག་ཡོད་མ་རེད། ཚང་མ་དེ་ནང་ལ་འདུ་གི་ཡོད་རེད་ཟེར་བ། ད་ང་ཚོ་བོད་སྐད་ནས་ལབ་ན། A ལབ་ན། ཨོ་དགོངས་དག་ངས་འདི་A གཅིག་པུ་ལབ་འདུག་ཨ། A ལབ་ན་awareness ལབ་ཀྱི་ཡོད་རེད། Awareness ལབ་ན་དྲན་པ། ཡང་ན་རིག་པ། ཡང་ན་དྲན་ཤེས་ཟེར་གྱི་ཡོད་རེད། ཟེར་བ། དང་པོ་དེ་རེད། དྲན་ཤེས་དེ་རེད། Awareness། གཉིས་པ་དེ་བྱམས་པ་ཟེར་གྱི་ཡོད་རེད། Love ཟེར་གྱི་ཡོད་རེད་བ། L ནི་Love སླེབས་ཀྱི་རེད་བ། དེ་བྱམས་པ་ཆགས་ཀྱི་ཡོད་རེད། གསུམ་པ་དེ་C ནས་ག་རེ་སླེབས་ཀྱི་རེད་ཟེར་ལབ་དུས་Compassion རེད། Compassion ལབ་ན་སྙིང་རྗེ་ཆགས་ཀྱི་ཡོད་རེད། བཞི་པ་དེ་W ནས་Wisdom སླེབས་ཀྱི་རེད་བ། Wisdom ལབ་དུས་ཙམ་པ་ལ་ཤེས་རབ་རེད་བ། ཤེས་རབ་ཆགས་ཀྱི་ཡོད་རེད། ལྔ་པ་དེ་དགའ་ཚོར་ཆགས་ཀྱི་ཡོད་རེད། J ནས་Joy སླེབས་ཀྱི་རེད་བ། Joy ལབ་ན་དགའ་ཚོར་ཆགས་ཀྱི་ཡོད་རེད། དེ་ལྔ་དེ་རེད་ད། དེ་ལྔ་དེ་རེད། དེ་ལྔ་དེ་ང་ཚོ་གཙོ་བོ་དེ་རིང་ང་ཚོ་ག་སོག་རེད་ད། གཅིག་བགྲོ་གླེང་བཟོ་ཡ་རེད། ཉམས་ལེན་བྱེད་ཡ་རེད། ཨ་ནི་ངས་ཁྱེད་ཚོ་རྣམ་པ་ལ་བཤད་ཡ་དེ་འདི་ལྔ་བཤད་ཡ་རེད་ད། གཙོ་ཚང་མ་མཁྱེན་སོང་རེད་བ་ལ། དྲན་པ། བྱམས་པ། སྙིང་རྗེ། ཤེས་རབ། དགའ་ཚོར། ལྔ། འོ་ཡ། ང་ཚོ་དུས་ཚོད་མི་འདུག་བྱས་ཙང་ངས་མགྱོགས་པོ་མགྱོགས་པོ་འདྲ་བོ་ཞིག་ཁྱེད་རང་ཚོ་རྣམ་པ་ཞུས་བཞག་པ་རེད་བ། ད། ཨོ། འདི་རང་རེད་ད། ལྷན་སྐྱེས་ཀྱི་བཟང་ཕྱོགས་ལྔ་པོ་དེ་ང་ཚོ་གི་ག་སོག་རེད་ད། རི་མོ་གི་ཐོག་ནས་དུས་སུ་བཀོད་བཞག་ཡོད་རེད་བ། ཨོ་ཡ། དེ་ནས་Learning Objectives ལབ་ཀྱི་ཡོད་རེད་ད། དང་པོ་ང་ཚོ་གི་སློབ་ཚན་ག་རེ་ཡིན་པ་དེ་གསལ་པོ་ཆགས་སོང་ཨ། དེ་ནང་བཞིན་བརྗོད་གཞི་ག་རེ་ཡིན་པ་གསལ་པོ་ཆགས་སོང་རེད་བ། དེ་ནང་བཞིན་གླེང་གཞི་ག་རེ་ཡིན་པ་གསལ་པོ་ཆགས་སོང་ཨ། ད་འདི་རྗེས་སུ་ག་རེ་སླེབས་ཀྱི་རེད་ཟེར་ནས་ལབ་ཙམ་པ་ལ། སློབ་སྦྱོང་གི་དམིགས་དོན། རྩ་བའི་དམིགས་དོན་དེ་སླེབས་ཀྱི་རེད་ད། རེད་བ། དཔེར་ན། ལྷན་སྐྱེས་ཀྱི་བཟང་ཕྱོགས་ལྔ་པོ་དེ་ཁྲིད་ན། ཁེ་ཕན་ག་རེ་ཡོད་རེད། དམིགས་ཡུལ་ག་རེ་ཡོད་རེད་ཟེར་ནས་ལབ་དུས། གཙོ་བོ། ལྷན་སྐྱེས་ཀྱི་བཟང་ཕྱོགས་ལྔ་པོ་དེ་ང་ཚོ་ངོ་ཤེས་ཆེད་དུ་ལ་ང་ཚོ་རྩ་བའི་དམིགས་ཡུལ་དེ་རེད་ད། ངོ་ཤེས། དེ་ཧ་གོ་ཡ་དེ་རེད་བ། ཨ་ནི་ཧ་གོ་ཡ་གཅིག་པུ་མ་ཡིན་པ་བྱས་དེ་ང་ཚོ་གི་སེམས་རྒྱུད་ལ་སྦྱར་ནས་མྱོང་བ་སྐྱེ་ཡ་གི་ཆེད་དུ་ལ། ང་ཚོ་དེ་ལྷན་སྐྱེས་ཀྱི་བཟང་ཕྱོགས་ལྔ་དེ་ཁྲིད་ཡ་ཡིན། ད་དེ་མྱོང་བ་སྐྱེ་སྟངས་དེ་ལ་རིམ་པ་གསུམ་ཡོད་རེད། རིམ་པ་གསུམ་དེ་ངས་རྗེས་མ་ཞུ་དགོས་རེད་བ། ད་དེ་ཡང་དེ་ནས་ག་སོག་རེད། ལྷན་སྐྱེས་བཟང་ཕྱོགས་ལྔ་གི་གོ་དོན་ག་སོག་རེད་ཅིག་ལས་སླ་བོ་དེ་ནས་ང་ཚོ་བཞག་ཡོད་རེད། དེ་གི་ཐོག་ནས་ངས་རྣམ་པ་ཚོ་ལ་གོ་དོན་དེའི་ཐོག་ནས་མར་ལ་ཞུ་བ་ཡིན། གལ་སྲིད་དེ་ལྷན་སྐྱེས་ཀྱི་བཟང་ཕྱོགས་ལྔ་པོ་དེ་རེད་བ། ང་ཚོ་ཡག་པོ་བྱས་ནས་མཁྱེན་སོང་ན། མྱོང་བ་དེ་སྐྱེས་སོང་སྐྱེས་སོང་རེད་དེ། དེ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་ནས་ལབ་ཙམ་པ། གཟུགས་པོ་ལྷོད་ལྷོད་བྱས་ནས་བཞག་ཐུབ་ཡ། སོ་སོ་དང་པོ་གཟུགས་པོ་དེ་རེད་བ། ལྷོད་ཞིང་བདེ་པོ་བྱས་ནས་བཞག་ཐུབ་ཡ་གི་ཁེ་ཕན་གཅིག་ཡོད་རེད། དེ་ཡང་ནང་བཞིན་ཨ་ནི་ག་སོག་རེད། ང་ཚོ་གི་ག་སོག་རེད། སེམས་དང་ཨ་ནི་དེ་ག་ནང་བཞིན་རྣམ་རྟོག་ག་རེ་ཤར་ན་ཡང་དྲན་པ་གིས་རྩིས་བཟུང་ནས་ཨ་ནི་དེ་རང་བབས་ལྷོད་པོ་བྱས་ནས་བཞག་ཡ་གི་ཕན་ཡོན་ཡོད་རེད་གསུངས་པ་རེད། ད་འདི་གཙོ་བོ་རྩ་བའི་དམིགས་དོན་དེ་རེད། དེ་རིང་གི་སློབ་ཚན་དང་འབྲེལ་བའི་རྩ་བའི་དམིགས་དོན། གསལ་པོ་ཆགས་སོང་ཡིན་ལ། གསལ་པོ་མ་ཆགས་སོང་ན་དྲི་བ་ཡོད་ན་ཆགས་སོང་ན་འགྲིག་རེད། དྲི་བ་དྲིས་ན་འགྲིག་རེད། བར་དེ་གསལ་པོ་ཡོད་ན། དེ་ནས་ངས་མུ་མཐུད་ནས་ངས་རྣམ་པ་ཚོ་ལ་ཞུ་བ་ཡིན། རྒན་ལགས། ད་ལྟ་ALCWK ལ་ཞུ་བ་རྒན་ལགས། ཟེར་ཅེས་ཨོ། འོན་ཏེ་ཡི་གེ་མཐའ་མ་འདི་K ལས་འདི་ག་རེ་གསུངས་པས་རྒན་ལགས། K མ་རེད། J རེད། ALCWJ། ཨ་ལ་J རེད། J ནི་Joy ལབ་ཀྱི་ར། Joy ལབ་དུས་ཙམ་པ་དགའ་བའི་ཚོར་བ་ཟེར་གྱི་རེད། ཨ་ལས་ལས་ལས། ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། ད་ང་ཚོ་རྩ་བའི་དམིགས་དོན་དེ་ངས་ཁྱེད་རང་ཚོ་རྣམ་པ་ལ་ཞུས་ཚར་བ་རེད་བ། རྩ་བའི་དམིགས་དོན་དེ་ཆགས་ཀྱི་ཡོད་རེད། དེ་ནས་སློབ་སྦྱོང་དེ་དང་འབྲེལ་བའི་སློབ་ཚན་དེ་དང་འབྲེལ་བའི་ཐོག་ནས་སྤྱི་དོན་གཅིག་བཤད་དགོས་ཡོད་རེད། ད་སྤུ་གུ་དེ་ཚོ་ལ་སྤྱི་དོན། རེད་བ། སྤྱི་དོན་ལབ་ན་ཙམ་པ་ག་སོག་རེད། Conceptual Understanding ལབ་ཀྱི་འདུག་བ། ཁོ་རང་ཚོ་རྩ་བའི་ཆ་ནས་ཁོ་རང་ཚོ་ག་སོག་རེད། སྤྱི་དོན་ཟེར་ན་འདྲ་འདུག Key Points འདྲ་བོ་ཅིག་རེད། དེ་ག་རེ་རེད་ཟེར་ན་ལབ་དུས་ཙམ་པ་ལ་སྒོམ་གྱི་ག་སོག་རེད། སྒོམ་བྱ་བའི་སྐབས་སུ་ལུས་ཀྱི་རྣམ་སྣང་། Body Meditation Posture ཟེར་གྱི་ཡོད་རེད། གཅིག་དེ་རེད། གཅིག་དེ་དྲན་པ་ཟེར་ན་ག་རེ་རེད། གཉིས་ཆགས་སོང་ཨ། ཨ་ནི་གཅིག་དེ་སྒོམ་གྱི་སྙིང་པོ་དེ་ག་རེ་རེད་ཟེར་ན་ནང་ལ་དོན་ཚན་གསུམ་ཡོད་རེད། སྤྱི་དོན་གྱི་ནང་ལ་དོན་ཚན་གསུམ། Key Point གསུམ་ཡོད་རེད། མཁྱེན་སོང་ཨ་ཚང་མ་གིས། གཅིག་དེ། སྒོམ་བྱ་བའི་སྐབས་སུ་ལ་གཟུགས་པོ་རྣམ་སྣང་གཉིས་ཡོད་རེད། རེད་པ། གཅིག་དེ་དྲན་པ་གི་ངོ་བོ་དེ་ག་རེ་རེད་ཟེར་ནས་ཕར་བཤད་ཡ་རེད། གཅིག་དེ་ག་སོང་རེད། སྒོམ་གྱི་སྙིང་པོ་དེ་ག་རེ་རེད་ཟེར་ནས་གསུམ། གོ་རིམ་འདྲ་བོ་ཅིག་དུས་སུ་སླེབས་ཀྱི་རེད་པ། ད་ ད་ང་ཚོའི་འཛིན་གྲྭ་འདྲ་བོ་ཅིག་ད་ཤེས་ལྡན་ད་འགོ་བཙུགས་ཡིན་རྣམ་པ་འདྲ་བོ་ཅིག་རེད། དེ་བྱེད་དུས་ཙམ་པ་ལ་རྣམ་པ་ཚོ་ལ་ངས་ད་དྲི་བ་དྲི་གི་རེད་པ། རྣམ་པ་ཚོ་གཅིག་བྱས་ན་དགོངས་ཀྱི་ཡོད་ཀྱི་རེད། གཅིག་བྱས་ན་དགོངས་ཀྱི་མ་རེད་པ། ལྷན་སྐྱེས་ཀྱི་བཟང་ཕྱོགས་ཟེར་ན་ག་རེ་རེད། ཁྱེད་རང་གི་བསམ་བློ་ནང་ལ་ག་རེ་འཁོར་གྱི་འདུག་དེ་འདི་ནང་ལ་ལན་སུས་བརྒྱབ་ན་འགྲིག་རེད། ད་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ད་ང་ཚོ་མི་གསུམ་ཡང་ན་མི་གཉིས་འདྲ་བོ་ཅིག་མ་གཏོགས་གོ་སྐབས་རག་གི་ས་མ་རེད། ལྷན་སྐྱེས་ཀྱི་བཟང་ཕྱོགས་ཟེར་ན་ག་རེ་རེད། འདི་ལ། ལགས་སོ། ལྷན་སྐྱེས་ཀྱི་བཟང་ཕྱོགས་ལབ་ན་ངས་བསམ་བློ་བཏང་ན་ད། དཔེར་ན་སེམས་ཅན་སུ་འདྲ་ཞིག་བསམ་བློ་གི་ནང་ལོགས་ལ་སོ་མ་རེད། ད་སེམས་ཅན་ཚང་མ་གི་བསམ་བློ་གི་ནང་ལོགས་ལ་བྱམས་པ་དང་ཕན་ཚུན་གཅིག་གིས་གཅིག་ལ་བརྩེ་སེམས་དང་དེ་འདྲས་ཅིག་རང་བཞིན་གྱི་ལྷན་སྐྱེས་ཀྱི་ཡོད་པ་རེད་བ། ཨོ་ད་དེ་ལ་ལྷན་སྐྱེས་ཀྱི་བཟང་ཕྱོགས་ཟེར་གྱི་ཡོད་འགྲོ་བསམ་གྱི་འདུག་ལགས་སོ། ཨ་ནི་གཞན་དག་ཅིག་ཡོད་པས། ལྷན་སྐྱེས་ཀྱི་བཟང་ཕྱོགས་ཟེར་ན་ག་རེ་རེད། རྒན་འཇམ་དབྱངས་ལགས་འཇིགས་མེད་ངག་དབང་རེད་འདུག་དགོངས་དག་དེ་བྱས་ན། ལྷན་སྐྱེས་ཀྱི་བཟང་ཕྱོགས་ཟེར་ན་ག་རེ་ཡིན་ས་རེད། ལྷན་སྐྱེས་ཀྱི་བཟང་ཕྱོགས་ལབ་ན་ཕལ་ཆེར་འདི་འདྲ་འདྲ་བོ་ཞིག་གསུང་གི་མི་འདུག་ད་ངས་ད་ཅིག་བསམ་ཚུལ་ཞུས་ན། ཨ་ནི་ལྷན་སྐྱེས་ཀྱི་བཟང་ཕྱོགས་ལབ་ན། ཐོག་མ་ཉིད་ནས་ད་ཕ་མ་དགེ་རྒན་གྱིས་བསླབ་མ་དགོས་པའི་ཐོག་ནས་ཁོང་ཐོག་མ་མེད་པ་ནས་རང་ཆས་སུ་ཡོད་པའི་གཤིས་ཀ་བཟང་པོ་ཅིག་ཡོད་ར། ང་ཚོའི་རྒྱུད་ལ་དང་པོ་སྐྱེས་ཡོང་དུས་ནས་གཤིས་ཀ་ཚང་མ་སྡུག་ཅག་མ་ར། ལྷན་སྐྱེས་ཀྱི་བཟང་སྤྱོད་ཡོད་རེད། ད་ངན་ཕྱོགས་དེ་ཚོ་མང་ཙམ་ང་ཚོ་ཕྱིས་སུ་མ་ཤེས་ཡོང་གི་རེད། དང་པོ་ང་ཚོ་སྐྱེ་ཡོང་དུས་མང་ཆེ་བཟང་ཕྱོགས་ཀྱི་དེའི་ཐོག་ནས་སྐྱེ་ཡོང་གི་ཡོད་ཙང་། འོ་དེ་ཐོག་མ་ད་སློབ་དེབ་དང་གི་གཞན་རྩ་ནས་སྦྱང་མ་དགོས་པའི་ཐོག་ནས་ལྷན་སྐྱེས་སུ་སོ་སོའི་རང་ཆས་སུ་ཡོད་པའི་གཤིས་ཀ་བཟང་པོ་ཞིག་ཡོད་ར། འོ་དེ་ལ་ལྷན་སྐྱེས་ཀྱི་བཟང་སྤྱོད་ལབ་ནས། རེད་ལ། ལགས་སོ། དེ་ནས་རེད། རྒན་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ལྷན་སྐྱེས་ཀྱི་བཟང་སྤྱོད་ལབ་དུས་ཡ་གི་སངས་རྒྱས་ནས་མ་བྱེད། མ་གི་དམྱལ་བ་གི་སེམས་ཅན་ཡིན་ན་འདྲ་འདུག་འབུ་སྲིན་ག་རེ་ཡིན་ན་ང་ཚོ་ཚང་མ་ལ་ཡོད་པ་དེ། ལྷན་སྐྱེས་ཀྱི་བཟང་སྤྱོད་ཆ་ཚང་ལ་ཁྱབ་བསྡད་ཀྱི་ཡོད་རེད། ལྷན་སྐྱེས་ཀྱི་བཟང་སྤྱོད་མང་པོ་ཡོད་པ་ནང་ནས་ད་གིན་གོང་དུ་ཞུ་བ་ནང་བཞིན། ལྷན་སྐྱེས་ཀྱི་བཟང་སྤྱོད་ལྔ་དེ་ཚང་མ་ལ་ཡོད་རེད། རེད་པ། སློབ་ཕྲུག་རིག་པ་སྤྱང་པོ་ཡིན་ན་སྤྱང་པོ་ལ་ཡང་ཡོད་རེད། སྤྱང་པོ་མེད་ནའང་ཡོད་རེད། རེད་པ། བུ་དང་བུ་མོ་ཁྱད་པར་ཡོད་མ་རེད། ནང་པ་དང་ཕྱི་པ་ཁྱད་པར་ཡོད་མ་རེད། ཚང་མ་ལ་ཡོད་རེད། ད་ངས་ཡོད་རེད་ཟེར་ནས་ལབ་ན་ཕན་གྱི་མ་རེད་པ། ད་ང་ཚོ་བརྟག་དཔྱད་བཟོ་ཡིན་ད། ད་གང་ཡིན་ཟེར་ན་ད་གཙོ་བོ་མྱོང་བ་གི་སློབ་ཁྲིད་ལབ་དུས་ཙམ་པ་དེ་ནི་གཙོ་བོ་མྱོང་བ་སྐྱེ་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ང་ཚོ་ད་དངོས་གནས་བརྟག་དཔྱད་བྱས་ཡིན་ད་དེ་རིང་། ལྷན་སྐྱེས་ཀྱི་བཟང་སྤྱོད་ལྔ་དེ་འདུག་མི་འདུག་ཟེར་བ། ངས་ཁྱེད་རང་ཚོ་རྣམ་པ་ལ་བརྟག་དཔྱད་བྱེད་ཀྱི་ཡིན་ད། ད་བརྟག་དཔྱད་བྱེད་དུས་ཙམ་པ་ལ་ད་ཚན་རིག་པ་ནང་བཞིན་བྱས་ནས་འདི་དེ་ནས་ག་རེ་ཟེར་དགོས་རེད། ད་ཅིག་ཅ་ལག་འདྲ་མི་འདྲ་གོ་དགོས་ཟེར་ཅིག་བྱས་ན་རེད་པ། ཉེན་ཁ་ཆེན་པོ་རེད་པ། ཁྱེད་རང་ཚོ་གྲ་སྒྲིག་ཡིན་པས། ངས་བརྟག་དཔྱད་བཟོ་ཡིན་ད། རེད་པ། ཚང་མ་གྲ་སྒྲིག་ཡིན་པས་ལ། ཁ་ཤས་མཐོང་གི་མི་འདུག་པ། ཨོན་བྱེད་མི་འདུག་ངས་ཕལ་ཆེར་གྲ་སྒྲིག་ཡོད་མེད་ཤེས་ས་མ་རེད། ཡིན་ན་ཁ་ཤས་གྲ་སྒྲིག་ཡོད་ས་རེད། ཨོ་ཡ། ཨོ། ད་ང་ཚོ་ལ་དྲན་པ་འདུག་མི་འདུག་ངས་བརྟག་དཔྱད་བྱེད་ཀྱི་ཡིན་ད་ལ། འགྲིག་རེད་པ། ཚང་མ་གིས་དེ་དེ་ཟེར་གྱི་འདུག་གཟིགས་ཀྱི་ཡོད་ན་ཕྱག་ཡར་བརྐྱངས་ཤོག་ད། ཕྱག་ཡར་བརྐྱངས་ཨ། མཐོང་མི་འདུག་ཡིན་ན། གཟིགས་ཀྱི་མི་འདུག་མཐོང་མི་འདུག་ཨ་ལས། འོ་ད་མཐོང་སོང་ཅེ། ཨོ་དེ་རེད། ཨོ་ཡ། ཚང་མ་གིས་དེ་གཟིགས་སོང་ཨ། དེ་དྲན་པ་རེད། ཚང་མ་མཉམ་དུ་དྲན་པ་འདུག་བ། དེ་མཐོང་གི་འདུག་ལབ་ནས་ཧ་གོ་ཡ་དེ་དྲན་པ་རེད། དྲན་པ་འདུག་བ། ལྷན་སྐྱེས་ཀྱི་བཟང་སྤྱོད་ཡོད་རེད་ད་དེ། སོ་མྱོང་བ་སྐྱེས་སོང་ཨ་ལ། ཨ་ནི་གཞན་དག་ཅིག་ཡང་དཔེ་ཅིག་སྟོན་གྱིན་ད། ང་ལ་དྲིལ་བུ་ཅིག་ཡོད་རེད་བ། དེ་སྒྲ་དེ་ཉན་ཤོག་ཨ་ལ་ཚང་མ། དེ་སྒྲ་དེ་གསན་གྱི་འདུག་ཡོད་ལ། འདུག་ཨོ་ཡ། གསན་ན། གསན་པ་དེ་ཧ་གོ་ནས་བཞག་ན་དེ་དྲན་པ་རེད། དྲན་པ་ཟེར་དེ་ཧ་གོ་ཡ་དེ་རེད་བ། མྱོང་བ་སྐྱེས་སོང་ཡིན་ལ། དྲན་པ་ཡོད་ས་རེད་བས། ཡོད། དཔེ་ལས་སླ་པོ་རེད་དོ། ད་དེ་རྗེས་སུ་དེ་ནས་ང་ཚོ་མཉམ་དུ་ལ་བྱམས་པ་འདུག་མི་འདུག་བརྟག་དཔྱད་བཏང་གིན་ད། ཕལ་ཆེར་ཕལ་ཆེར་ང་ཚོ་ཚང་མ་ལ་ཡོད་རེད་བ། བྱམས་པ་དེ་བརྟག་དཔྱད་བཏང་ཡའི་ཆེད་དུ་ལ་དྲི་བ་གཅིག་དྲི་ཡ་ཡོད་རེད། དྲི་བ་དེ་ག་རེ་དྲི་ཡ་ཡོད་རེད་ཟེར་ནས་ལབ་དུས་ཙམ་པ་ལ། ཁྱེད་རང་ལ་སྡུག་བསྔལ་དགོས་ཀྱི་འདུག་བདེ་བ་དགོས་ཀྱི་འདུག་བདེ་བ། བདེ་བ། བདེ་བ་དེ་དགོས་ཀྱི་ན་བྱམས་པ་རེད། དེ་བྱམས་པ་འདུག་བ་ལ། ལས་སླ་བོ་རེད་དོ། སྤུ་གུ་དེ་ཚོ་མཚམས་མཚམས་ཅག་ཅག་བྱས་ནས་དགའ་སོང་རེད། དགེ་རྒན་ལ་ཚུར་ཉེས་བཀོད་ནས་རེད་བ། སྡུག་བསྔལ་དགོས་ཀྱི་འདུག་བདེ་བ་དགོས་ཀྱི་འདུག་ལབ་དུས་ཙམ་པ་ཁོང་ཚོ་ལབ་རེད། སྡུག་བསྔལ་དགོས་ཀྱི་འདུག་ལབ་ཀྱི་རེད་རེད་བ། ཨ་ནི་བྱུག་པ་ཆུང་ཆུང་ཅིག་ཁྱེར་རེད་བ། སྒོ་རྩ་ལ་བཞག་ན། རྒན་ལགས་དགོས་ཀྱི་མེད་དགོས་མི་འདུག་ལབ་ཀྱི་རེད། དེ་དང་སྤུ་གུ་ཆུང་ཆུང་ཡིན་ན་ཡང་བྱམས་པ་དེ་དགོས་ཀྱི་ཡོད་རེད། ག་སོ་བདེ་བ་དེ་དགོས་ཀྱི་རེད། བདེ་བ་དེ་དུས་ཀྱི་བློ་དེ་བྱམས་པ་རེད། སྤུ་གུ་ཆུང་ཆུང་ནས་ལས་སླ་བོ་ཡོད་རེད་དེ་ལབ་ཡ་དེ། རེད་པ། དྲི་བ་གཞན་དག་ཅིག་དྲི་གི་ཡིན་ད་ལ། ཁྱེད་རང་ཚོ་ལ་དཀའ་ངལ་དགའ་གི་འདུག་དཀའ་ངལ་མེད་ན་དགའ་གི་འདུག་དཀའ་ངལ་མེད་ན། ཨོ་དཀའ་ངལ་མེད་ན་བསམ་ཡ་བསམ་པ་ཅིག་འདུག་བ། དེ་སྙིང་རྗེ་རེད། ཚང་མ་ལ་ཡོད་རེད་དེ། རེད་པ། སེམས་ཅན་ཁྱི་ཡིན་ན་ཡང་ཡོད་རེད། འབུ་གྲོག་མ་ཡིན་ཕྱིན་ལ་ཡོད་རེད་དེ། དེ་སྙིང་རྗེ་འདུག་མི་འདུག་ངས་ཁྱེད་རང་ཚོ་རྣམ་པ་ལ་ཡོད་རེད་ད་ལབ་གཅིག་པུ་མ་རེད་ད། དེ་སོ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 ་བསམ་བློ་བཏང་དགོས་རེད་བ་ལ། ཨོ་དེ་སྙིང་རྗེ་ཆགས་ཀྱི་ཡོད་རེད། ད་ཤེས་རབ་ཟེར་ན་ནི་ཡང་དེ་ཤེས་རབ་དེ་དེ་དཀའ་ལས་ཁག་པོ་ཡོད་རེད། རེད་པ། ཤེས་རབ་དེ་དེ་ད་སྤུ་གུ་ཆུང་ཆུང་ལ་ལམ་སང་ཕར་བཤད་བཞག་ན་མཚམས་མཚམས་ཁོ་རང་ཚོ་ག་སོག་རེད་ཅིག་མགོ་འཁྲུག་ཡ་དང་དེ་ནས་ཧ་མ་གོ་དེ་ནས་ཆགས་ཀྱི་འདུག་བྱས་ཙང་ཤེས་རབ་དེ་དཀའ་ལས་བྱས་ནས་ང་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨོ་ཡ། ད་གཙོ་བོ་ད་ང་ཚོ་བརྟག་དཔྱད་བྱེད་ཡ་དེ་གཙོ་བོ་དྲན་པ་དང་བྱམས་པ་དང་སྙིང་རྗེ་གསུམ་དེ་བྱས་པ་རེད་པ་ལ། དེ་ཚང་མ་ལ་འདུས་ཡོད་ལ། ཚང་མ་མཉམ་དུ་འདུ་བ། ཨོ་ཡ། དེ་ནས་ངས་དེ་རིང་ཁྱེད་རང་ཚོ་རྣམ་པ་ལ། ད་ལྟ་བར་དུ་ངས་རྣམ་པ་ཚོ་ལ་བཤད་བསྡད་ཡ་དེ་ཚང་མ་ལྟ་བ་རེད། ལྟ་བ་ལབ་ན། ཨིན་ཊེ་ལེག་ཅུ་ཨལ་རེད་བ། ཨིན་ཊེ་ལེག་ཅུ་ཨལ་ཟེར་ན་ད་ཨིན་ཇི་སྐད་ནང་ཨིན་ཊེ་ལེག་ཅུ་ཨལ་རེད། ད་གཙོ་བོ་ཚིག་སྐམ་པོ་འདྲ་བོ་ཞིག་རེད། ད་ངས་ཁྱེད་རང་ཚོ་ཨིན་ཕོར་མེ་ཤན་སྤྲད་བསྡད་ཀྱི་ཡོད་རེད། དེ་ལ་ནང་ཆོས་ཀྱི་ཐ་སྙད་དེ་བེད་སྤྱོད་བཏང་ན་ལྟ་བ་ཟེར་གྱི་ཡོད་རེད། རེད་བ། ཁྱེད་རྣམ་པ་ཚོ་མཁྱེན་གྱི་རེད། རེད་བ། ཚང་མ་མཁྱེན་གྱི་རེད། ལྟ་བ་དེ་གཙོ་བོ་ཁྱེད་རང་ཚོ་ལ་ཨིན་ཕོར་མེ་ཤན། ཁྱེད་རང་ཚོ་ལ་རེད་བ་ག་སོག་རེད་ད་ཅིག་ལམ་སྟོན་འདྲ་བོ་ཅིག་སྟོན་གྱི་ཡོད་རེད། ད་དེ་འདྲ་རེད་དེ་འདྲ་རེད་ལབ་ནས། རེད་བ། རྩ་བ་ལྟ་བ་དེ་བྱས། དེ་རྗེས་སུ་ལ་ལྟ་བ་གཅིག་པོ་ཡིས་ང་ཚོ་སློབ་སྦྱོང་དེ་ཡག་པོ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་མ་རེད། ང་ཚོ་གི་སློབ་གྲྭ་མང་ཆེ་ཤོས་དེང་དུས་ཀྱི་སློབ་གྲྭ་མང་ཆེ་ཤོས་ལ་ལྟ་བ་ཡག་ཐག་ཆོད་ཡོད་རེད། རེད་བ། དགེ་རྒན་གྱིས་བཤད་ཀྱི་རེད་བཤད་ཀྱི་རེད་བཤད་ཀྱི་རེད། རེད་བ། མཁས་དབང་དེ་ཚོས་བཤད་ཀྱི་རེད། ཡིན་ན་ཡང་མ་ཚང་ཡང་ག་རེ་ཚང་གི་ཡོད་མ་རེད་ཟེར་ནས་ལབ་དུས་ཙམ་པ་ལ་སྒོམ་པ་དང་སྤྱོད་པ་གཉིས་དེ་ཕལ་ཆེར་ཕལ་ཆེར་ཚང་གི་ཡོད་མ་རེད། ཨ་ནི་ང་ཚོའི་དཔེར་ན་དགོན་སྡེ་ཁག་གི་སློབ་གྲྭ་རེད། དེ་ག་ནང་བཞིན་སངས་རྒྱས་ཀྱི་ནང་ཆོས་ཀྱི་སངས་རྒྱས་ཀྱི་བསྟན་པ་ལ་ཡོད་བསྡད་པ་ཆ་ཚང་ཅིག་ཡོད་བསྡད་པ་དེ་གཟི་བརྗིད་འདྲ་བོ་ཅིག་ང་རང་བསམ་གྱི་ཡོད་རེད་བ། ལྟ་བ་སྒོམ་པ་སྤྱོད་པ་ལ་ནི་རིམ་པ་གསུམ་རེད་བ། དེ་གི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ལ་སློབ་སྦྱོང་དེ་དཔེ་ཆ་གི་ནང་ལ་ཡོད་པ་གཅིག་པུ་མ་ཡིན་པ་བྱས་ང་ཚོ་སེམས་རྒྱུད་ལ་སྦྱར་ཐུབ་ཀྱི་ཡོད་རེད། ཆོས་ལབ་ན་ཡང་འདི་རང་རེད་བ། སངས་རྒྱས་ཀྱིས་ཆོས་མང་པོ་གསུངས་པ་རེད། ཆོས་གསུངས་དུས་ཙམ་པ་ལ་གཙོ་བོ་སེམས་འདི་འགྱུར་བ་བཏང་ཆེད་དུ་རེད་བ། ང་རང་ཚོའི་ལྷན་སྐྱེས་ཀྱི་བཟང་སྤྱོད་དེ་ངོ་ཤེས་ཆེད་དུ་རེད་གསུངས་པ་རེད་བ། ཨ་ནི་སངས་རྒྱས་ཀྱིས་ཆོས་མང་པོ་གསུངས་ཡོད་རེད། དེ་ན་ཡང་ཚིག་བསྡུས་ནས་ལབ་ན་རང་གི་སེམས་དེ་ཡོངས་སུ་འདུལ་བྱས་ནས་གསུངས་བཞག་ཡོད་རེད། རང་གི་སེམས་ཡོངས་སུ་འདུལ་སྟངས་དེ་ཡག་ཤོས་དེ་ག་རེ་རེད་ཟེར་ནས་ལབ་ན། ལྷན་སྐྱེས་ཀྱི་བཟང་སྤྱོད་ད་ང་རེད། དེ་ག་ནང་བཞིན་མང་པོ་ཡོད་རེད། དེ་ངོ་ཤེས་ཡ་དེ་རེད། ངོ་ཤེས་ཡ་ལ་ཐབས་ལམ་རིམ་པ་གསུམ་ཡོད་རེད། སེམས་གསུམ་དེ་ག་རེ་ཟེར་ན་ལྟ་བ་སྒོམ་པ་སྤྱོད་པ་ལབ་ཀྱི་ཡོད་རེད། དེ་དེང་སང་གི་ཡུ་ནི་ཝར་སི་ཊི་མང་པོ་ལ་བེད་སྤྱོད་བཏང་གི་ཡོད་རེད། ཡིན་རྒྱུ་ང་ཚོ་ནང་ཆོས་ཀྱི་ནང་འོག་གི་ཤེས་རབ་ཟེར་ན་འདྲ་འདུག་ང་ཚོ་གི་སློབ་སྦྱོང་གི་སྒྲོམ་གཞི་དེ་ག་རང་ཆགས་ཀྱི་ཡོད་རེད། ཟེར་བ། དེ་འདྲ་ཡིན་དུས་ད་ངས་རྣམ་པ་ཚོ་ལ་ད་ལྟ་བར་དུ་ཞུ་བསྡད་ཡ་དེ་ག་སོག་རེད། ལྟ་བ་ཆགས་ཀྱི་ཡོད་རེད། ཟེར་བ། ལྟ་བ་དེ་རྒན་ལགས་ཀྱིས་མར་སྤྲད་ཡ་རེད། ད་དེའི་རྗེས་སུ་ང་ཚོ་ག་རེ་བྱེད་ཀྱི་ཡིན་ལབ་ན་ད་སྒོམ་པ་བྱེད་ཀྱི་ཡིན་ད། སྒོམ་པ་བྱེད་དུས་ཙམ་པ་ལ་གཙོ་བོ་སྒོམ་པ་བྱེད་ཡ་ལ་གཙོ་བོ་གཟུགས་པོ། ལུས་རྣམ་སྣང་ཟེར་ནས་ཞུ་ཡིན་པ་ངས། ཁྱེད་རང་ཚོ་གཟུགས་པོ་དེ་སྐུ་གཟུགས་དྲང་པོ་བཞག་རེད་པ། སྐུ་གཟུགས་དྲང་པོ་བཞག་དུས་བཞག་ཟེར་ནས་ལབ་དུས། སོ་སོ་གི་སྒལ་ཚིགས་དེ་རེད་པ། དྲང་པོ་ཡིན་པ་ལ་བདེ་པོ་བྱས་ནས་བཞག་ན་འགྲིག་གི་རེད། དྲང་པོ། བདེ་པོ་བྱས་ནས་བཞག་གནང་ཞེས། དེ་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ནས་ལབ་དུས་ཙམ་པ་ལ་ལྷོད་ལྷོད་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ལྷོད་ལྷོད་ལབ་དུས། ང་ཚོ་གི་གཟུགས་པོ་ཆ་ཤས་རེད། དེ་ག་ནང་བཞིན་གཟུགས་པོ་ནང་གི་རྩ་དང་རྒྱུས་པ་པགས་པ་ཚང་མ་ལྷོད་པོ་བྱས་ནས་བཞག་རོགས་བྱེད། ལྷོད་ལྷོད་བཞག་ད་དེ་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ནས་ལབ་དུས། སེམས་པ་དེ་མ་ཡེངས་པ་བྱས་ནས་བཞག་སེམས་པ་མ་ཡེངས་པ་བྱས་ནས་བཞག་ཟེར་ནས་ཞུ་དུས། ཁྱེད་རང་གི་སེམས་དང་ཁྱེད་རང་གི་གཟུགས་པོ་མཉམ་དུ་བཞག་ནས། ཁྱེད་རང་གི་གཟུགས་པོ་ནང་ལ་ཚོར་བ་ག་རེ་འདུག་ད། ཁྱེད་རང་གི་གཟུགས་པོ་ནང་ལ་ཚོར་བ་གཅིག་པུ་མ་རེད། སེམས་ནང་ལ་རྣམ་རྟོག་འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེ་ལ་ད། སེམས་ལ་བཟོ་བཅོས་མ་བྱེད། སེམས་ཀྱི་རང་བཞིན་ག་རེ་ཡིན་པ་དེ་བཞག་ནས། དེ་བཞག་ཨོ་ཡ། ལགས་སོ། སོ། ད་སྒོམ་པ་གི་ནང་ནས་ད་རིམ་པ་དང་ཤོས་དེ་གཟུགས་པོ་དེ་རང་བབས་བཞག་ཡ་དང་སེམས་དེ་ལྷོད་ལྷོད་རང་བབས་བཞག་ཡ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་ཡི་དེ་མྱོང་བ་དེ་ད་ལྟ་སྒོམ་སྐྱོན་གནང་མཁན་རྒྱུན་ལྡན་སྒོམ་སྐྱོན་མཁན་ཡིན་ན་དེ་ནས་ཡག་པོ་བྱས་ནས་མཁྱེན་གྱི་རེད་པ། གསར་པ་འདྲ་བོ་ཡིན་པ་ཡིན་ན་ཏོག་ཙམ་ལས་དཀའ་ལས་ཁག་པོ་ཡོད་རེད། ཁྱད་པར་ཡོད་མ་རེད། ང་ཚོ་ག་སོ་རེད་ད་ཅིག་མྱོང་ཙམ་ཅིག་རེད་ད་དེ་རིང་རེད་པ། འོ་དེ་བྱས། དེ་ནས་ངས་དེ་རིང་སྤྱིར་བཏང་ལྷན་སྐྱེས་ཀྱི་བཟང་སྤྱོད་སྐོར་ལ་མང་པོ་ཁྱེད་རང་ཚོ་རྣམ་པ་ལ་ཞུས་རེད་པ། དེ་ནང་ནས་ངས་དེ་རིང་དམིགས་བསལ་གྱི་ཁྱེད་རང་ཚོ་རྣམ་པ་ལ་ཞུ་ཡ་དེ་དྲན་པ་གི་སྐོར་ལ་ཞུ་ན་བསམ་སོང་། ཟེར་བ། དྲན་པ་ཟེར་ནས། དྲན་པ་ཟེར་ན་ག་རེ་ཡིན་ས་རེད། ངས་དྲི་བ་གཅིག་བཏང་དགོས་རེད་པ། ཁྱེད་རང་ཚོ་རྣམ་པ་ལ། དྲན་པ། རིག་པ། ཟེར་མཁན་དེ་ག་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ལ། རེད་པ། རྣམ་པ་ཚོ་གིས་ད་ག་སོགས་རེད་དེ་ཅིག་བསམ་ཚུལ་ག་རེ་ཡིན་ན་ཡང་གསུངས་ན་འགྲིག་གི་རེད། དེ་ལ་ནོར་ཡ་དང་དེ་ནས་གང་ཡང་ཡོད་མ་རེད། ག་རེ་གསུངས་ན་འགྲིག་གི་ཡོད་རེད། དྲན་པ་ལབ་ན་ཡུལ་ཡིད་ལས་བྱེད་པ་དེ་ལ་གོ་རེད་ད། ལགས་སོ། སོ། དྲན་པ། ཨ་ནི་ཚིག་ཁ་ལོར་སིམ་པལ་ཅིག་ལ་ལབ་ན་ཨ་ནི་ཧ་གོ་ཡ་དེ། རེད། ལགས་སོ། སེམས་པ་གསུང་ཡིན་ལགས་སོ། ཡ་གསུང་གནང་། གཞན་དག་ཡོད་རེད་པས། དྲན་པ་ཟེར་ན་ག་རེ་རེད། དྲན་པ་ལབ་ན་ངོ་ཤེས་པ་འདྲ་བོ་འདི་ལ་གོ་ན་འགྲིག་ས་རེད་བསམ་གྱི་འདུག་རོ། རེད། ལགས་སོ། གཞན་དག་གསུང་མཁན་ཡོད་པས། ཨོ་ཡ། རེད། ད་ཕལ་ཆེར་རྣམ་པ་ཚང་མ་གིས་མཁྱེན་གྱི་ཡོད་ས་རེད། དྲན་པ་ཟེར་དེ་རྣམ་པ་ཚོས་གསུངས་པ་ནང་བཞིན་རེད། དྲན་པ་ཟེར་དུས་ཙམ་པ་ལ་ཧ་གོ་མཁན། མ་ཡེངས་པ་ཟེར་གྱི་ཡོད་རེད་པ། ངོ་ཤེས་མཁན། ཨ་ནི་རང་བབས་བཞག་ཐུབ་མཁན། འོ་དེ་རེད་ད་དྲན་པ་ལབ་མཁན་དེ། ད་དྲན་པ་ངོ་སྤྲོད་བྱེད་དུས་ཙམ་པ་ལ། ངས་དེ་ག་སོགས་རེད་ད་ཅིག་ང་ཚོ་དྲན་པ་དེ་སྦྱངས་ན་ཁེ་ཕན་ག་རེ་ཡོད་རེད་ཟེར་ནས་ལབ་དུས་ཙམ་པ་ལ། དྲན་པ་གི་གཙོ་བོ་རང་ཉིད་སུ་ཡིན་པ་དེ་དང་པོ་ངོ་ཤེས་ཀྱི་རེད། དྲན་པ་ཡག་པོ་ཡོད་དུས་ཙམ་པ། རང་གི་སེམས་དེ་ག་འདྲས་འདུག་ངོ་ཤེས་ཀྱི་རེད། སོ་སོ་གི་གཤིས་ཀ་དེ་ག་འདྲས་རེད་ངོ་ཤེས་ཀྱི་རེད་པ། དྲན་པ་དེ་ཡག་པོ་བསྟེན་ནས་དྲན་པ་གི་ཉམས་ལེན་བྱས་སོང་དུས། ཨ་ནི་དྲན་པ་དེ་གཅིག་པོ་མ་རེད། རང་ཉིད་གཅིག་པོ་མ་རེད། གཞན་དག་སྲོག་ཆགས་གཞན་དག་རེད་པ། སེམས་ཅན་གཞན་དག་ཨ་ནི་འཇིག་རྟེན་གྱི་ཁམས་གཞན་དག་ཨ་ནི་ཁོར་ཡུག་ ཆ་ཚང་ཅིག་དྲན་པ་ལ་བརྟེན་ནས་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། དྲན་པ་མེད་ན་ཧ་གོ་ཡ་ཡོད་མ་རེད། རེད་པ། འོ་དེ་གཅིག་བྱས། ཨ་ནི་དེ་ག་ནང་བཞིན་བྱས་ནས་དྲན་པ་དེ་ལ་བརྟེན་ནས་གཙོ་བོ་གལ་ཆེ་ཤོས་གཅིག་དེ་ག་རེ་ཡོད་ཟེར་ན། ང་ཚོ་གི་མི་ཚེ་ནང་ལ་བདེ་སྐྱིད་ཟེར་ན་འདྲ་འདུག་དགའ་ཚོར། དེང་གི་ཇོའི་ལ་ཡིན་པ། ཇོའི་དེ་གཙོ་བོ་བདེ་སྐྱིད་ཟེར་ན་འདྲ་འདུག་ད་སེམས་པ་སྐྱིད་པོ་རེད་པ། བདེ་སྐྱིད་དངོས་གནས་དེ་ནང་ནས་བྱུང་དགོས་རེད། ད་སེམས་ནང་ནས་སླེབས་དགོས་རེད་པ། དེ་འདྲ་ཡིན་དུས་དྲན་པ་དེ་བསྟེན་ནས་ལྷོད་ལྷོད་བྱས་ནས་བཞག་དུས་ཙམ་པ་ལ་བདེ་སྐྱིད་ངོ་མ་དེ་ང་ཚོ་ཚོར་ཐུབ་ཀྱི་ཡོད་རེད། རེད་པ། ང་ཚོ་སྤྱིར་བཏང་གི་འཇིག་རྟེན་དང་འབྲེལ་བའི་གི་བདེ་སྐྱིད་དེ་འཇིག་རྟེན་ལ་དགའ་ཚོར་ལ་བརྟེན་ནས་བྱུང་བསྡད་པ་ཡིན་དུས་ཙམ་པ་ལ་བརྟན་པོ་ཡོད་མ་རེད། བརྟན་པོ་ཞེ་དྲག་ཡོད་མ་རེད། ཡ་མཐོ་དམན་རེད་འགྲོ་ཁོ་རང་རེད་པ། མཚམས་མཚམས་སྐྱིད་པོ་ཡོད་རེད། མཚམས་མཚམས་སྐྱིད་པོ་ཡོད་མ་རེད། དྲན་པ་དེ་ལ་ཉམས་ལེན་བྱས་ནས་བདེ་སྐྱིད་དེ་ནང་ནས་བྱུང་སོང་ན་དེ་བདེ་སྐྱིད་དེ་བརྟན་པོ་ཡོད་རེད། རེད་པ། ཨོ། དེ་བྱེད་དུས་ཙམ་པ་ལ། གཙོ་བོ་ད་དྲན་པ་གི་ངོ་སྤྲོད་ཕར་བཟོ་དུས་ཙམ་པ་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ལབ་དུས། དྲི་བ་གཅིག་བཏང་གི་ཡོད། དང་པོ་ཕྲུ་གུ་དེ་ཚོ་ལ། དྲི་བ་གཅིག་དེ་ལས་དཔེ་དཀའ་ལས་ཁག་པོ་རེད། དྲི་བ་དེ་ལན་དེ་རྒྱབ་དགོས་ཡོད་མ་རེད་པ། དེ་སྤྱིར་བཏང་ང་ལ་མ་ཤེས་ན་ཁྱད་པར་ཡོད་མ་རེད་པ། ལན་དེ། ཡིན་ན་ཡང་སོ་སོ་སོ་ལ་དྲི་བ་བཏང་ཡ་རེད། དྲི་བ་དེ་ག་རེ་རེད་ཟེར་ནས་ལབ་སོང་པ་ལ། དྲི་བ་འདི་རེད་ད། ཁྱེད་རང་དབུགས་བཏང་གི་ཡོད་པས། རེད་པ། སོ་སོ་སོ་དྲི་བ་དྲིས་འདྲི། ང་རང་དབུགས་བཏང་གི་འདུག་པས་ལབ་ནས་སྐད་ཆ་དྲིས་འདྲི་རེད། སོ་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 ལ། ག་རེ་རེད་འདུག་དབུགས་བཏང་གི་འདུག་པས། དེ་དྲན་པ་རེད། ལས་སླ་པོ་འདྲ་པོ་ཅིག་རེད་ལ། སྤྱིར་བཏང་། དེ་ནས་དྲན་པ་དེ་དང་འབྲེལ་བའི་རྩེད་མོ་ཞིག་རྩེ་གི་ཡིན་ད། རྩེད་མོ་དེ་ག་འདྲ་རྩེ་གི་རེད་ཟེར་ན་ལབ་སོང་པ་ལ། ངས་ཁྱེད་རང་ཚོ་ལ་ཕར་ཤོད་རེད་པ། ཨ་ནི་ཁྱེད་རང་ཚོ་ང་གིས་ག་རེ་ལབ་པ་དེ་ཁྱེད་རང་ཚོ་བརྗེད་དགོས་རེད། དེ་བརྗེད་སོང་ན་ཁྱེད་རང་ཚོ་དྲན་པ་ཡོད་པའི་རྟགས་མཚན་འདྲ་པོ་ཅིག་རེད། དེ་ངས་ཐག་གཅོད་བྱེད་ཀྱི་ཡིན། ཚང་མ་གྲ་སྒྲིག་ཡིན་པས་ལགས། སྤྲིན། འོ་ལགས་སོ། འོ་ཡ། ཕྱག་གཉིས་ཡར་བརྐྱངས་རོགས་བྱེད། ཕྱག་གཉིས་མར་བཞག་མིག་གཉིས་བཙུམ། འོ་ཡ། ཡར་ལྟ། མར་ལྟ། གཡས་ལ་ལྟ། གཡོན་ལ་ལྟ། འདི་རེད་ད། འདི་ཚང་མ་དྲན་པ་ལ་བརྟེན་ནས་བྱེད་ཀྱི་ཡོད་རེད་པ། ཡར་བརྐྱངས་དེ་ཡང་དྲན་པ་རེད། ཧ་གོ་གི་ཡོད་རེད་པ། ཨ་ནི་ཡར་ལྟ་དུས་ཙམ་པ་ལ་ཡར་ལྟ་ནས་ཧ་གོ་ནས་ལྟ་ན་དྲན་པ་རེད་བསྡད་ཀྱི་ཡོད་རེད། གཡས་ལ་ལྟ་ཡ་དེ་ལ་ལྟ་ནས་ཧ་གོ་ནས་ལྟ་ན་དྲན་པ་རེད་བསྡད་ཀྱི་ཡོད་རེད། ཚང་མ་དྲན་པ་རེད། དེ་བྱེད་དུས་ཙམ་པ་ལ་དྲན་པ་ཟེར་དུས་ཧ་གོ་ནས་བསྡད་ཡ་དེ་རེད། དམིགས་བསལ་གང་ཡང་ཡོད་མ་རེད། དེ་ལ་ལས་སླ་པོ་རེད་པ། ཨ་ནི་འདི་དྲན་པ་འདི་ད་ཆོས་ཀྱི་ནང་ལ་གསུངས་དུས་ཙམ་པ་དཔེ་རྩ་ཆེན་པོ་རེད། ལས་སླ་པོ་ཡིན་པ་ལ་དཔེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དྲན་པ་དེ་ལ་བརྟེན། དྲན་པ་དེ་མེད་ན་སྒོམ་ལབ་མཁན་དེ་ཡོད་མ་རེད་ད། སྒོམ་གྱི་སྙིང་པོ་དེ་དྲན་པ་དེ་ཆགས་ཀྱི་ཡོད་རེད་པ། དེ་བྱེད་དུས་ད་ང་ཚོ་དྲན་པ་དེ་ངོ་སྤྲོད་མདོར་ཙམ་ཅིག་ངས་ཁྱེད་རང་རྣམ་པ་ཚོ་ལ་ཕུལ་བ་རེད་པ། ད་དྲན་པ་དེ་ག་རེ་བྱས་ནས་ངས་ངོ་སྤྲོད་ཕུལ་བ་རེད་ཟེར་ནས་ལབ་ཙམ་པ་ལ། ང་ཚོ་གི་ཆོས་བྱས་ན་ཡང་དྲག་འདུག་ད་སྤུ་གུ་དེ་ཚོ་ལ་ལབ་ཡ་དེ་བདེ་སྐྱིད་སྤྲོད་ཡ་གི་ཆེད་དུ་ལ་ཐབས་ལག་རྩལ་ལ་ཡང་ན་ལ་ག་སོགས་རེད། ད་ཅིག་ཤེས་ཡོན་ཅིག་ཁོ་རང་ཚོ་ལ་སྤྲད་དགོས་ཡོད་རེད་པ། མི་ཚེ་འདི་དོན་དང་ལྡན་པ་ཡོང་ཡ་ཆེད་ལ་བདེ་སྐྱིད་སྤྲོད་ཡ་ཆེད་དུ་ལ་ང་ཚོ་གི་ཁོང་ཚོ་དམིགས་བསལ་དེའི་ཆེད་དུ་ལ་བསླབ་དགོས་རེད། རེད་པ། དགེ་རྒན་ཡག་པོ་བྱས་ན་སྤུ་གུའི་མི་ཚེ་ཡག་པོ་བཟོ་ཡ། སེམས་ཁམས་ཡག་པོ་བཟོ་ཡ། རེད་པ། ཤེས་ཡོན་ཡག་པོ་ཆགས་ཡ། དེ་ནང་ནས་ཨང་ཀི་དང་པོ་དེ་ག་རེ་རེད་ཟེར་ན་ལབ་ཙམ་པ་ལ་ཁོ་རང་གི་མི་ཚེ་དེ་མི་ཚེ་སྙིང་པོ་ཡོད་པ། སེམས་པ་སྐྱིད་པོ་ཅིག་ཡོང་ཡ་གི་འབད་བརྩོན་ཕལ་ཆེར་དགེ་རྒན་ཡག་པོ་ཡིན་ན་ཀུན་སློང་དེ་མ་གཏོགས་ཡོད་མ་རེད་པ། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་ད་གཙོ་བོ་དང་པོ། ང་ཚོ་དཔེར་ན་སྤྱིར་བཏང་བོད་བརྒྱུད་ནང་བསྟན་རེད། ཐེག་པ་ཆེན་པོ་དེ་ཚོ་ལ་ཕར་ལ་བསམ་བློ་བཏང་ཡ་དེ་དཔེ་དགའ་པོ་ཡོད་རེད། ཕར་གཞན་དོན་ལ་ཅིག་བྱེད་དགོས་རེད། སེམས་ཅན་ཐམས་ཅད་ལ་བྱེད་དགོས་རེད་ལབ་ཡ་དེ་མང་པོ་ཡོད་རེད་སྐད་ཆ། ཡིན་ན་ཡང་མཚམས་མཚམས་ང་ཚོ་སོ་སོ་དྲན་པ་བརྗེད་འགྲོ་རེད་ད། དེ་བྱེད་དུས་ཙམ་པ་ལ། ཐད་ཀར་སློབ་གྲྭ་ང་ཚོ་ག་སོགས་རེད་ད་ཅིག་སློབ་ཁྲིད་བྱེད་པའི་སྐབས་སུ་ལ་དང་པོ་གལ་ཆེ་ཤོས་དེ་ག་རེ་ཟེར་ན་སོ་སོ་དང་གྲོགས་པོ་སྒྲིག་ཡ་དེ་བསླབ་ཀྱི་ཡོད་རེད། རེད་པ། སོ་སོ་ལ་སོ་སོ་དང་གྲོགས་པོ་སྒྲིག་སྟངས་ཡག་ཤོས་དེ་ག་རེ་རེད་ཟེར་ན་ལབ་ན་དང་པོ་སོ་སོ་ངོ་ཤེས་དགོས་རེད། སོ་སོ་ངོ་མ་ཤེས་ན་གྲོགས་པོ་སྒྲིག་ཡག་ཁོ་རང་ཡོད་མ་རེད། ངོ་མ་ཤེས་ན་རེད་བ། གྲོགས་པོ་སྒྲིག་ཡག་གི་རིམ་པ་དང་པོ་དེ་དྲན་པ་འདི་ཆགས་ཀྱི་ཡོད་རེད་རེད་བ། ད་དྲན་པ་དེ་ཆགས་དུས་ཙམ་པ་ལ་རེད་བ། ཨ་ནི་སོ་སོ་གི་གཙོ་བོ་གྲོགས་པོ་སྒྲིག་ཡག་དེ་སུ་མཉམ་དུ་གྲོགས་པོ་སྒྲིག་དགོས་རེད་ཟེར་ལབ་དུས་ཙམ་པ་ལ་སོ་སོ་དང་རང་ཉིད་ཀྱི་སེམས་དེ་གྲོགས་པོ་སྒྲིག་དགོས་རེད་ཟེར་ད། རེད་བ། སོ་སོ་དང་རང་ཉིད་ཀྱི་སེམས་དེ་གྲོགས་པོ་ག་འདྲ་སྒྲིག་དགོས་རེད་ཟེར་ནས་ལབ་ཙམ་པ་ལ། སོ་སོ་གི་སེམས་ལ་དགའ་སོ་རེད། རང་ཉིད་དགའ་པོ་ཡོད་མཁན་ཅིག་བྱས། སོ་སོ་གི་སེམས་ལ་ཡང་དགའ་སོ་རེད་ད་ཅིག་ཨིན་ཇི་སྐད་ནས་ལབ་ན། དཔེར་ན་མི་གཉིས་འདྲ་བོ་ཅིག་གྲོགས་པོ་ཆགས་དགོས་ན་གཉིས་ཀ་གི་དགའ་མཁན་ཅིག་དགོས་རེད་བ། འོ་དེ་ནང་བཞིན་བྱས་ནས་ང་ཚོ་སེམས་དང་སེམས་དེ་ག་རེ་དགོས་ཀྱི་འདུག་ལབ་ན་ང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། སོ་སོ་དེ་ག་རེ་དགོས་ཀྱི་འདུག་ལབ་ན་གཉིས་ཀ་གི་གཅིག་མཚུངས་འདྲ་བོ་ཅིག་རེད་བ། དགའ་ས་ཅིག་ཧ་གོ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། དེ་བྱེད་དུས་ཙམ་པ་ལ། ངས་དྲི་བ་དྲི་གི་ཡིན་ད། རྣམ་པ་ཚོ་ལ། ག་སོ་རེད་ད་ཅིག་མི་ཚེ་གི་ནང་ལ་གཙོ་བོ། ཁྱེད་རང་ཚོ་རྣམ་པ་ལ། དགོས་ཡ་མང་པོ་ཡོད་རེད་དེ་ན་ཡང་སྙིང་པོ་འདྲ་བོ་ཅིག་ག་རེ་ག་རེ་དགོས་ཀྱི་ཡོད་ན། མི་ཚེ་གི་ནང་ལ་ཁྱེད་རང་གི་འདོད་པ་གཙོ་བོ་འདྲ་བོ་ཅིག་ག་རེ་ཡིན་ན། བདེ་སྐྱིད། བདེ་སྐྱིད་དེ་རེད་བ། སོ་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 གཙོ་བོ། དགོས་ཡ་དེ་བདེ་སྐྱིད་ཆགས་ཀྱི་ཡོད་རེད། ང་ཚོ་གི་སེམས་ལ་དགོས་ཡ་དེ་ག་རེ་ཡིན་ས་རེད། བདེ་བ། སེམས་ལ་བདེ་བ་ཅིག་ཡོད་དགོས་ཀྱི་མ་རེད་བ། སེམས་ལ་བདེ་བ་དགོས་ཀྱི་ཡོད་ས་རེད། ང་ཚོ་སྤྱིར་བཏང་ནམ་རྒྱུན་གྱི་སེམས་ལ་ག་རེ་དགོས་ཀྱི་རེད། ཞི་བདེ་ཡིན་གྱི་རེད། ཞི་བདེ་ཡིན་ན་མིན་ན། ཞི་བདེ། སྤྱིར་བཏང་རེད་བ། ང་ཚོ་སྤྱིར་བཏང་ནམ་རྒྱུན་གྱི་སེམས་འདི་ལ་དགོས་ཡ་དེ་ག་རེ་ཟེར་ན་ལས་ཀ་རེད་ལས་ཀ། སེམས་ག་དུས་ཡིན་ན་ཡང་སེམས་འདི་ཇོབ་ལེས་ཆགས་ཀྱི་རེད་ཟེར་བ། ཁོ་རང་ལས་ཀ་འདི་བརླག་གི་རེད་བསམ་ནས་ག་དུས་ཡིན་ན་ཡང་ལས་ཀ་འཚོལ་བསྡད་ཀྱི་རེད། ཕར་ལྟ་ན་འགྲིག་གི་རེད་པས་ཡིན། ཚུར་ཉན་ན་འགྲིག་གི་རེད་པས་ཟེར་བ། ག་དུས་ཡིན་ན་ཡང་བི་ཟི་རེད་སེམས་འདི། དེ་ལ་ཚ་པོ་ཞེ་པོ་རེད། སྐར་མ་གཅིག་ཡང་ཆགས་ཀྱི་མ་རེད། གཟུགས་པོ་དེ་ནང་ལ་ཡོད་ན་ཡང་ག་ས་ག་ལ་འགྲོ་ས་རེད་སེམས་རེད་པ། སེམས་ལ་དགོས་ཡ་དེ་ལས་ཀ་རེད། ང་རང་ལ་དགོས་ཡ་དེ་ཞི་བདེ་རེད། ད་གྲོགས་པོ་ག་འདྲས་སྒྲིག་གི་ཡིན་ད། ང་རང་ནི་ལས་ཀ་དགའ་གི་མ་རེད་བ། སེམས་ལ་ནི་ལས་ཀ་རྐྱང་རྐྱང་དགོས་ཀྱི་འདུག་བ། ད་གྲོགས་པོ་སྒྲིག་ཡ་དེ་ཐབས་ལམ་ད་ཆགས་མ་སོང་ང་། ངས་ད་གིན་ག་རེ་ཞུས་ཡོད་རེད་ཟེར་ན། གཉིས་ཀ་གི་དགའ་ས་ཅིག་རེད་བ། གཉིས་ཀ་གི་འདོད་པ་གཅིག་པ་ཅིག་དགོས་ཀྱི་རེད་ཟེར་ནས་ཞུས་ཡིན་པ། འདོད་པ་གཅིག་པ་ཆགས་མ་སོང་རེད་བ། ཡིན་ན་ཡང་དེ་ལ་གཅིག་ཡོད་རེད། འདོད་པ་གཅིག་དེ་ག་རེ་ག་སོ་རེད། གཉིས་ཀ་གི་འདོད་པ་གཅིག་པ་ད་ཡོང་གི་མ་རེད། ཡིན་ན་ཡང་གཉིས་ཀ་ལ་རག་ཡ་ག་སོ་རེད། ད་ཅིག་ལས་ཀ་གཅིག་བྱེད་དུས་ཙམ་པ་ལ་གཉིས་ཀ་ལ་ཁེ་བཟང་རག་ཡ་གཅིག་ཡོད་རེད། དེ་ག་རེ་རེད་ཟེར་ནས་ལབ་དུས། ང་ཚོ་གི་སེམས་འདི་ལ་རེད་བ། སེམས་འདི་ལ་སོ་སོ་གི་ལས་ཀ་སྤྲད་ཡ་སྤྲད་ཐུབ་ན་སོ་སོ་སྐྱིད་པོ་ཆགས་ཀྱི་རེད། དེ་ག་ནང་བཞིན་སེམས་ལ་ཡང་ལས་ཀ་རག་གི་རེད། ད་སོ་སོ་སེམས་ལ་སོ་སོ་གི་ལས་ཀ་སྤྲད་ཐུབ་ས་རེད་པས། ཐུབ་ས་རེད་བསམ་གྱི་འདུག་བསམ་གྱི་མི་འདུག་ད་ལྟ་བར་དུ་སྤྲད་མྱོང་ངས། ཁྱེད་རང་ཚོའི་སེམས་ནང་ཁྱེད་རང་ཚོ་ལས་ཀ་སྤྲད་མྱོང་ངས། སྤྲད་མྱོང་ཡོད་རེད། ལས་ཀ་དེ་བེད་སྤྱོད་མེད་རྒྱུ་རེད་བ། ཕན་ཐོགས་མེད་རྒྱུ། དེ་རྐྱང་རྐྱང་སྤྲད་བསྡད་ཡོད་རེད་ད་ང་ཚོའི་ལས་ཀ་དེ། ད་གཙོ་བོ་ང་ཚོ་BEC་ཟེར་ན་དྲག་འདུག་དེ་ནས་ག་སོགས་རེད། ང་ཚོ་ནང་ཆོས་ཀྱི་ཐོག་ནས་ལབ་དུས་ལས་ཀ་དེ་དོན་དག་ཡོད་པ། སྙིང་པོ་ཡོད་པ་ཅིག་སྤྲད་ཡ་དེ་ང་ཚོ་འབད་བརྩོན་བཟོ་དགོས་ཡོད་རེད། རེད་བ། ཁྱེད་ཚོ་ལས་ཀ་དེ་སྤྲད་ཀྱིན་སྤྲད་ཀྱིན་མེད། སྤྲད་ན་དགའ་ས་རེད། སྤྲད་ན་དགའ་ས་རེད། གང་ཟེར་ན། ལས་ཀ་དེ་སྤྲད་སོང་ན་བདེ་སྐྱིད་དེ་གཅིག་བྱས་ན་བདེ་སྐྱིད་འབྱུང་གི་ཡོད་ཀྱི་རེད་བ། ལམ་སང་ལམ་སང་འབྱུང་གི་མ་རེད། ག་ལེ་ག་ལེ་འབྱུང་གི་རེད། ད་གཙོ་བོ་ང་ཚོ་ཡ། ང་ཚོ་གི་སེམས་དེ་ག་དུས་ནས་ལས་ཀ་བཙལ་བསྡད་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ། སྤྱིར་བཏང་ད་ངས་སྐད་ཆ་དེ་མང་པོ་འཕྲོས་ཡོང་གི་འདུག་རེད་བ། གང་ཟེར་ན་སྤྱིར་བཏང་ང་ལ་ག་འདྲས་བཤད་ན་འགྲིག་ས་རེད་བསམ་སྟེ་ང་བསམ་བློ་མང་པོ་བཏང་ཡིན། བཤད་མང་པོ་འདུག་ཡིན་ན་ཡང་ད་ཅིག་གོ་རིམ་དེ་འཁྲུག་ཆ་འདྲ་བོ་ཆགས་འགྲོ་གི་འདུག་ད་ཆུ་ཚོད་1་ནང་ལ་ཆ་ཚང་ཅིག་བཤད་ན་ཡོང་གི་ཡོང་ས་མ་རེད་རེད་བ། ཡིན་དུས་ངའི་ག་སོགས་རེད་ད་ཅིག་མཚམས་མཚམས་ཡང་གོ་མེད་བྱུང་མེད་འདྲ་བོ་ཆགས་སྲིད་ས་རེད་རེད་བ། ཡིན་ན་ཡང་ངས་གང་ཐུབ་ཅི་ཐུབ་ག་སོགས་རེད་ད་ཅིག་ཡག་པོ་བྱས་ནས་བཤད་རྒྱུ་འབད་བརྩོན་བྱེད་ཀྱི་ཡིན། ད་དུང་ང་ག་སོགས་རེད་ད་ཅིག་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་ཟེར་ནས་དེ་ག་སོགས་རེད་འབད་བརྩོན་བྱེད་ཀྱི་ཡིན། སྤྱིར་བཏང་ང་ཚོ་གི་དུས་རྒྱུན་གྱི་ང་ཚོའི་མི་ཚེ་ནང་ལ་ང་ཚོ་གི་སེམས་གཅིག་འདུག་བ། སེམས་སྤྲིན་སྨྱོན་པ་ནང་བཞིན་བྱས་ནས་བྲེལ་བ་ཚ་པོ་གཅིག་འདུག་བ། འདི་བོ་སི་ཆགས་ཀྱི་ཡོད་རེད། བོ་སི། ཨ་ནི་སོ་སོ་དེ་གཡོག་པོ་རེད། བོ་སི་གིས་ག་རེ་ལབ་ན་ང་ཚོ་བྱེད་ཀྱི་ཡོད་རེད་བ། བོ་སི་ང་ཚོ་གི་སེམས་སྤྲིན་སྨྱོན་པ་ནང་བཞིན་གྱི་སེམས་བོ་སི་དེ་གི་ལས་ཀ་ཡག་པོ་རྩ་བ་ནས་ལབ་ཀྱི་ཡོད་མ་རེད་ད། སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་ལབ་ནས་ད་སྡུག་བསྔལ་ནང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་གི་འདི་ག་སོགས་རེད་ད་ཅིག་ད་BEC་ད་ལྟ་དེ་ག་སོགས་རེད། ནང་ཆོས་ཀྱི་ད་ལྟ་དེ་སྒོམ་ཉམས་ལེན་ལ་བརྟེན་ནས་ང་ཚོའི་གཙོ་སྤྲིན་སྨྱོན་པ་ནང་བཞིན་གྱི་སེམས་ལ་ཕར་ལས་ཀ་སྤྲད་ཡ་དེ་རེད་ད། ཕར་ལས་ཀ་སྤྲད་དུས་ཙམ་པ་ལ་བོ་སི་སུ་ཆགས་ཀྱི་རེད། བོ་སི། ཡ་ངས་དྲི་བ་ཅིག་དྲི་གིན་ད། ཁྱེད་རང་རྣམ་པ་ཚོ་བོ་སི་བྱས་ན་དགའ་ས་རེད། གཡོག་པོ་བྱས་ན་དགའ་ས་རེད། ད་འདི་བྱས་ན་དགའ་ས་རེད། ད་དྲི་བ་དེ། བོ་སི་བྱས་ན་དགའ་གི་འདུག་བསམ་ན་ཡ། ཕྱག་བརྐྱངས་རོགས་བྱེད་ཤོག་རེད། ཚང་མ་བོ་སི་བྱས་ན་དགའ་གི་རེད་པ། ཡིན་ན་ཡང་། ཡིད་སྐྱོ་བའི་གནས་ཚུལ་ཅིག་ག་རེ་ཡོད་ཟེར་ན་ང་ཚོ་བོ་སི་རེད་བསྡད་ཀྱི་ཡོད་མ་རེད། གཡོག་པོ་རེད། སེམས་ཀྱི་གཡོག་པོ་རྐྱང་རྐྱང་བཅུག་བསྡད་ཡོད་རེད་པ། ད་ང་ཚོ་དེ་རིང་བོ་སི་ཆགས་ཡིན་ད། བོ་སི་བྱས་ལ་ལས་ཀ་ཕར་བསྐུར་དགོས་རེད་པ། སེམས་ཀྱིས་ཚུར་བསྐུར་ན་ནི་གཡོག་པོ་ཆགས་ཀྱི་རེད་པ། ཕར་ལ་ལས་ཀ་བསྐུར་ན། ཨ་ནི་སོ་སོ་བོ་སི་ཆགས་ཀྱི་རེད་པ། དེ་ཚོ་བསམ་པ་ལ་ཡ་ང་ཚོ་བོ་སི་ཆགས་ཡ་ཆེད་དུ་ལ་ལས་ཀ་ཅིག་བསྐུར་གྱི་ཡིན་ད། ལས་ཀ་དེ་ག་རེ་གི་ལས་ཀ་དཔེ་ལས་སླ་བོ། ལས་སླ་བོ་ཅིག་བསྐུར་ན་མ་གཏོགས་ཡང་སྤྲིན་སྨྱོན་པ་གི་སེམས་ཀྱི་ལམ་སང་ཉན་གྱི་མ་རེད། ཁོ་བདེ་རུ་བཟོ་གི་མ་རེད་དང་པོ། དེ་ནས་ཉེ་རུ་བཟོ་གི་མ་རེད་ཁོ། ལས་ཀ་དེ་ག་རེ་བསྐུར་གི་ཟེར་ན་ཁྱེད་རང་དབུགས་བཏང་རུང་བ། དབུགས་བཏང་གི་ཡོད་པ་ཧ་གོ་ནས་བཞུགས་ཤོག་སྐར་མ་1་བཞུགས་ཤོག་ད་ལས་ཀ་དེ་སྤྲད་ཀྱི་ཡིན་ད། ང་ཚོ་part time job་སྤྲད་ཀྱི་ཡིན་ད། དབུགས་བཏང་། གང་ཡང་བྱེད་དགོས་མ་རེད། དབུགས་བཏང་གི་ཡོད་པ་དེ་ཧ་གོ་ནས་བཞུགས་ཤོག་དབུགས་ནང་ལོགས་ལ་རྔུབ་དུས་རྔུབ་ཀྱི་ཡོད་པ་ཧ་གོ་ནས་བཞུགས། ཕྱི་ལོགས་ལ་བཏང་དུས་བཏང་གི་ཡོད་པ་ཧ་གོ་ནས་བཞུགས། རང་གི་སྤྲིན་སྨྱོན་པ་དེ་དཔེ་ཡག་པོ་རེད། ད་ལྟ་part time job་སྤྲད་དགོས་རེད་མ་གཏོགས་ཡང་ལས་ཀ་full time job་སྤྲད་ན་ཁོས་བྱེད་ཀྱི་མ་རེད། རེད་པ། ཨ་ནི་དེ་ག་ནང་བཞིན་ང་ཚོ་ལས་ཀ་གཞན་དག་ཅིག་སྤྲད་ཀྱི་ཡིན་ད། ད་སྒྲ་ལ་ཉན་པའི་ལས་ཀ་ཅིག་སྤྲད་ཡིན་ད། ཁྱེད་ཀྱིས་ཁྱེད་རང་གི་སྤྲིན་སྨྱོན་པ་འདི་ལ་རེད་པ། སེམས་འདི་ལ་ལབ་ཤོག་ད་ང་སྒྲ་ཉན་གྱི་ཡིན་ལབ་ར། ཁོ་བསྡད་ཀྱི་རེད། ཙོག་ཙོག་བསྡད་ཀྱི་རེད། ལབ་ཤོག་ཨོ་སྒྲ་ལ་ཉན་ཡ། ཉན་གྱི་རེད་ཁོ། དེ་རེད་ད། ལས་ཀ་དཀའ་ལས་ཁག་པོ་ཡོད་མ་རེད། ལས་སླ་བོ་རེད། དབུགས་བཏང་དུས་དབུགས་བཏང་གི་ཡོད་པ་ཧ་གོ་ནས་བཞག་ཡ་དེ་ལས་ཀ་གཅིག་ཆགས་ཀྱི་ཡོད་རེད། སྒྲ་ལ་ཉན་ནས་ཧ་གོ་ནས་བསྡད་ཡ་དེ་ལས་ཀ་གཞན་དག་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ཁྱེད་རང་གི་མདུན་ལ་ག་རེ་ཡོད་ན་ཅིག་གཟིགས་རོགས་པ། ཧ་གོ་ནས་བཞུགས་ཤོག་ལས་ཀ་གཞན་དག་ཅིག་སྤྲད་ཀྱི་ཡིན་ད་ང་ཚོ། ག་རེ་ཡིན་ན་འགྲིག་གི་རེད། ཁྱེད་རང་ལྟ་གི་ཡོད་པ་ཧ་གོ་ནས་བཞུགས་ད། ཨོ། དེ་ག་རང་རེད། ད་གྲོགས་པོ་ཆགས་སོང་ཨ། གྲོགས་པོ་ག་འདྲས་ཆགས་སོང་། ང་ཚོ་གི་སེམས་ལ་ལས་ཀ་བསྐུར་གི་ཡོད་རེད། ང་ཚོ་ལས་ཀ་སྤྲད་པ་རེད། རེད་པ། ང་ཚོའི་ཕར་ལ་ལས་ཀ་སྤྲད་དུས་ཙམ་པ་ལ་སྤྲེའུ་དེ་དཔེ་དགའ་ཡོད་རེད། ང་ཚོ་གི་སྤྲེའུ་སྨྱོན་པ་ནང་བཞིན་གྱི་སེམས་དེ་ཁོ་བྱེད་ཀྱི་ཡོད་རེད། ཡིན་ནའི་དེ་ཡུན་རིང་པོ་བཞག་ན་བྱེད་ཀྱི་མ་རེད། དེ་རྙོག་དྲ་ཞིག་རེད། ད་དེ་ནས་རྒྱབ་ན་གི་འདུག་ལབ་ཀྱི་རེད། དེ་ནས་ཚད་པ་ཚད་ཀྱི་འདུག་ལབ་ཀྱི་རེད། དེ་ནས་ཡར་ལངས་ལབ་ཀྱི་རེད། དེ་ནས་གྲོད་ཁོག་ལྟོགས་ཀྱི་འདུག་ལབ་ཀྱི་རེད། དེ་ནས་འདྲ་མི་འདྲ་ཀམ་པི་ལེན་ཡོད་ད་ཁོ། དེ་ཡིན་ན་part time job་སྤྲད་ན་ཁོ་བྱེད་ཀྱི་རེད་ད། ཨོ་སྒྲ་ལ་ཉན། སེ་ཀེན་ཁ་ཤས་ཅིག་ཡང་ན་མི་ནིཊ་ཁ་ཤས་ཅིག་བསྡད་ཀྱི་རེད། དེ་འགྲིག་གི་རེད། དེ་འདྲས་བྱས་ནས་ང་ཚོ་གྲོགས་པོ་སྒྲིག་ཡ་རེད། ད་སོ་སོའི་སེམས་དང་སོ་སོ་དེ་གྲོགས་པོ་སྒྲིག་ནས་འཆམ་པོ་ཆགས་ཀྱི་རེད་པ། ད་ཧ་གོ་ཡ་ལས་ཀ་དེ་ང་ཚོ་སྤྲད་པ་རེད། སུ་སུ་གོ་ཡ་དེ་ག་རེ་རེད། ཁྱེད་རང་ཚོ་ཚང་མ་བོས་བྱེད་ཀྱི་ཡིན་ལབ་སོང་། ད་བོས་ཆགས་སོང་བ་རེད། ད་ཁྱེད་རང་གི་སེམས་ཀྱི་བོས་དེ་ཁྱེད་རང་ཆགས་སོང་བ་རེད། ད་ལས་ཀ་སྤྲད་དུས་ཆགས་ཀྱི་རེད། ལས་ཀ་མ་སྤྲད་ན་ཆགས་ཀྱི་མ་རེད། དེ་དུས་ཙམ་པ་ལ་དེ་ལ་ག་རེ་ལབ་ཀྱི་ཟེར་ན། ཝིན་ཝིན་སི་ཅུ་ཨེ་ཤན་ཟེར་གྱི་ཡོད་རེད། ཧ་གོ་ཡ་དེ་སྤྲད་པ་རེད། ཧ་སྤྲད་དུས་ཚུར་གོ་ཡ་དེ་རག་པ་རེད། རེད་པ། ཚང་མ་མོས་མཐུན་ཡོད་རེད་པས། ཁྱེད་རང་བོས་ཆགས་སོང་། དེ་ལ་བོས་ཆགས་ན་ཕི་རི་ཌམ་ཟེར་རེད། ཕི་རི་ཌམ་དེ་འདི་རེད་ད། བདེ་སྐྱིད་དེ་འདི་རེད། དེ་ལོགས་སུ་གྱུར་པའི་བདེ་སྐྱིད་ཅིག་ཡོད་མ་རེད། བདེ་སྐྱིད་ག་ཚོད་མང་པོ་ག་ཚོད་བཤད་ན་ཡང་བདེ་སྐྱིད་གཞན་དག་ཅིག་ཡོད་མ་རེད། དེ་བདེ་སྐྱིད་ཆགས་ཀྱི་ཡོད་རེད་པ། དེ་བྱེད་དུས་ཙམ་པ་ལ། ད་ང་ཚོ་དུས་ཚོད་དེ་ཞེ་དྲག་མི་འདུག་དགོངས་དག་རེད་པ། ཨ་ནི། ད་ངས་དེ་རིང་སྤྱིར་བཏང་ག་སོགས་རེད་ད་ཅིག་དང་པོ་ང་རང་ཚ་ཁ་ཚིག་གི་འདྲ་བོ་ཆགས། ཨ་ནི་ངས་བཤད་ཡ་དེ་ཚོ་ཡང་ག་སོགས་རེད་ད་ཅིག་ཡང་མ་མང་པོ་འཁྲུགས་སོང་། ཡིན་ནའི་རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད་རེད་པ། ད་ང་ཚོ་སྐར་མ་3འདྲ་བོ་ཅིག་བཞག་འགྲིག་རེད་པ། ངས་སྐར་མ་སྒྲོལ་མ་ལགས་ག་པར་བཞུགས་འདུག་ལགས་ཀྱི་ལགས། སྐར་མ་3ང་ཚོ་བྷི་རེག་ཨའུཊ་རུམ་ལ་བཟོས་རེད་པ། ཨ་ནི་ད་ལྟ་བར་དུ་ག་རེ་ག་རེ་སྦྱངས་སོང་། ཉམས་ལེན་ག་རེ་ག་རེ་བཟོ་སོང་། དེ་བགྲོ་གླེང་ཅིག་བཟོ་ན་དགའ་ས་རེད་བསམ་སོང་། ང་ཚོ་ད་རིང་མི་མང་པོ་འདུག་ར། དེ་མི་དྲུག་དྲུག་བྱས་ན། མི་དྲུག་དྲུག་དྲུག་ར། མི་དྲུག་དྲུག་ག་ཚོད་བྱས་རེད་འདུག་ང་སུ། ཁ་ཤས་ནང་ལ་དེ་དྲུག་ལས་མང་བ་ཡོད་འགྲོ་གི། ཨོ་ཁེ། ད་ཁ་ཤས་མེན་རུམ་ནང་བཞག་གི་ཡིན་ད་ལགས་ཀྱི་ལ། ལགས་སོ། ལགས་སོ། ཨ་ནི་ཤེས་སོང་། ཨོ། རྒན་འཇམ་དབྱངས་ཚེ་དབང་ལགས་བཀྲ་ཤིས་བདེ་ལེགས། ཨོ། ཁོའི་མི་འདུག་མི་འདུག་ཨ་ནི། བཀྲ་ཤིས་བདེ་ལེགས། ད་འདི་ལ་ང་ཚོ་དཔེ་མང་པོ་ལྷག་འདུག་ཡང་དྲུག་ལས་མང་བ་ལྷག་ཟེར་མཁན་མི་འདུག་ང་ཚོ་ཡང་སྐད་ཆ་བཤད་ན་འགྲིག་ང་ཚོ་མཉམ་པོ་ཡིན། ལ། ང་ཚོ་མཉམ་པོ་ཡིན་ཟེར། ང་ཚོ་ཚང་མ་མཉམ་པོ་རེད། སྡེ་ཚན་ཆེ་ཤོས། ཨོ་ལགས། ནམ་རྒྱུན་ཁྱེད་རང་ཚོ་འདྲའི་བརྗོད་གཞི་འདི་གི་སྐོར་ལ་འདྲའི་སློབ་གྲྭ་ནང་ལོགས་ལ་འདི་ཕྲུ་གུ་དེ་ཚོ་ལ་ཡང་ལབ་ཡོད་རེད་པས་ཀྱི་ལ། ང་ཚོ་དེ་འདྲའི་འདྲ་བོ་དམིགས་བསལ་ད་ལྟ་བར་དུ་བྱེད་མ་མྱོང་། ཡི་གེ་རང་མ་བསླབ་བསྡད་མི་འདུག་དེ་འདྲའི་ཅིག་སྒོམ་རྒྱག་སྟངས་འདྲ་བོ་དང་དྲན་པ་ཉེར་བཞག་ལབ་ཡ་དེ་ཚོ། གཅིག་ནས་དྲན་པ་ཉེར་བཞག་ལབ་ཡ་དང་དེ་ཚོ་གནས་རིམ་ཏོག་ཙམ་ཡ། ད་ཆོས་ལུགས་ཁག་གི་ཡིན་ན་བཤད་གྲྭ་ལབ་ནས་ཐ་སྙད་བེད་སྤྱོད་བཏང་གི་རེད་བ། གཞི་རིམ་སློབ་གྲྭ་ལ་འདི་དམིགས་བསལ་ཡོད་མ་རེད། ཨོ་དེ་རིགས་ལམ་ལབ་ནས་ཡ་ཏོག་ཙམ་མཐོ་བ་བརྩི་གི་རེད་བ། ལགས། ནམ་རྒྱུན་ང་ཚོའི་འཛིན་གྲྭ་རང་ནང་སློབ་དེབ་རང་གཞི་བཞག་བྱས་ཀློག་བསྡད་ཡ་རེད། བསླབ་བསྡད་ཡ་དོན་དག་ཚིག་ཀློག་འགྲེལ་བཤད་རྒྱབ་དེ་འདྲས་བྱས་བསྡད་ཀྱི་མི་འདུག་ཞུ་ཞུ། ད་མཚམས་མཚམས་དང་པོ་དེ་རྒན་ལགས་ཀྱིས་གཅིག་བྱས་སོང་ཨ། ད་མི་སོ་སོ་རེ་རེ་བོལ་རེ་རེ་སྤྲད་དེ་མ་སོ་སོ་འགྲེལ་བཤད་ཚོར་སྣང་འགྲེལ་བཤད་རྒྱག་ཡ་ཞིག་འདུག་དེ་ཡང་འདི་བྱེད་མྱོང་ཡོད་རེད་ཀྱི་ན། ཨོ། ན་སྒོམ་རྒྱག་ཡ་ད་འདི་འདྲ་པོ་དམིགས་བསལ་ད་གཞི་རིམ་སློབ་གྲྭ་ལ་དམིགས་བསལ་ལབ་ཡོད་མ་རེད། དམིགས་བསལ་ལབ་ལབ་ན་ད་ང་ཚོ་སྒོམ་ད་རྒྱག་གོ་ཞོགས་ཀས་སང་སེང་གེ་ལགས་མཐོང་སོང་ཨ། རེད་རེད་མཐོང་། སྐར་མ་5སྒོམ་རྒྱག་གི་ཡོད་ཨ། ཨེ་སེམ་ལི་ཨེ་སེམ་ལི་ཚོགས་ས་ནས་སྐར་མ་5སྒོམ་རྒྱག་གི་འདུག་འོ་སྒོམ་རྒྱག་གོ་རེད་མི་འདུག་ཨ། འདི་ད་སློབ་ཁྲིད་རང་བྱེད་གོ་མ་རེད། ད་སྒོམ་བསམ་བློ་འཁྱེར་སྟངས་དང་ཀུན་སློང་འཁྱེར་ཕྱོགས་དང་དེ་འདྲས་ཀྱི་ཞུ་རང་ཡིན་ད། སེམས་རྩེ་གཅིག་པ་གནས་ཡག་རང་གི་ཆེད་དུ་ཨ་ད་ད་མར་མེ་ང་ཚོ་སྐར་མ་5ཞིག་སྒོམ་རྒྱག་གི་ཡོད་རེད་བ། ལགས་སོ། ཨོ་དེ་མིན་འདུག་དམིགས་བསལ་གྱི་དེ་འདྲའི་འགྲེལ་བཤད་དང་འཆད་ཁྲིད་དེ་འདྲ་གང་ཡང་ཡོད་མ་རེད། ཨོ་ལགས་སོ། ནི་ཐ་ན་རྒན་རྣམ་པ་ཚོ་དེ་སློབ་དཔོན་ཀརྨ་ཆོས་ལྡན་ཆེད་དུ་དེ་དྲི་བ་ཡོད་རེད་པས། ང་ལ་དྲི་བ་ཆུང་ཆུང་ཅིག་ཡོད་ར། ཡིན་ད། ནི་རྒན་ལགས་ལ་འདི་སྐད་ཆ་དྲིས། རྒན་ལགས་ཀྱིས་ཡང་ད་ལྷན་སྐྱེས་ཀྱི་བཟང་སྤྱོད་ལབ་ཤག་ད་འདི་གལ་སྲིད་སྤུ་གུ་ཆུང་ཆུང་ལོ་5་ནས་8་བར་ལ་སྤུ་གུ་དཔེ་ག་ལབ་དགོས་རེད། ད་ག་ཚོད་མ་བྱེད་ལབ་ནས་རང་རྐྱ་བྱེད་དེ་ངས་ལས་ཀ་ད་ལས་ཀ་སྡུག་པ་ཡིན་ན་དེ་ཚོ་ལ་ག་འདྲས་ཨིན་སི་ཊིལ་བྱས་ར། ག་འདྲས་བྱས་ཡིན། ད་དེ་ཚོ་ཁོ་ཚོ་ཧ་གོ་ར་དགོས་མ་རེད། ག་རེ་བྱེད་ཀྱི་ཡོད་ལབ་ན་དབུགས་བཏང་གི་ཡོད། དེ་ཚོ་ཚང་མ་ད་ཡོང་གི་ནམ་རྒྱུན་ང་ཚོ་སྒོམ་ད་ད་བེ་སིག་གས་ཁུ་བྱས་མ་རེད། ད་བྷི་རི་དིང་འདྲ་བོ་ད་དེ་འདྲས་ག་ལ་ཏིས་ཏིས་བྱས་ད་བྱེད་དགོས་ད། ཡིན་ན་ཡང་བསླབ་བྱ་གི་འདང་མི་འདུག་ག་དུས་ན་འདི་ཚང་མ་བེ་སིག་ཨན་ཌར་སི་ཊེན་ཌིང་ཅིག་ག་འདྲས་ཨིན་སི་ཊིལ་བྱས་ཡིན། འདི་སྐོར་ལ་ཅིག་གསུང་རོགས་གནང་། ཐབས་ལམ། སྤྱིར་བཏང་སྤུ་གུ་ག་བ་ཡིན་ན་ཡང་འདི་དཀའ་ངལ་དེ་ཚང་མ་གཅིག་པ་འདྲ་བོ་ཞིག་ཡིན་ས་རེད། རེད་བ། ང་ཚོ་འདི་སློབ་གྲྭ་ལ་ཡང་དེ་འདྲ་མང་པོ་ཡོད་རེད། ད་གཙོ་བོ་ག་སོ་རེད་ད་ཅིག་ད་གིན་ལྷན་སྐྱེས་ཀྱི་བཟང་སྤྱོད་ལྔ་པོ་དེ་ཕར་མ་སྤྲད་སྔོན་ལ་གལ་ཆེ་ཤོས་དེ་སོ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 ་སྦྱར་དགོས་རེད། སོ་སོ་ཤེས་རྒྱུད་ལ་སྦྱར་དགོས་རེད། མྱོང་བ་སྐྱེ་དགོས་རེད། དེ་མ་སྐྱེས་བར་དུ་ཕར་རྩ་བ་ནས་ལབ་ཐུབ་ཀྱི་མ་རེད། རེད་བ། གཅིག་དེ་བྱས། གཅིག་དེ་གང་ཡིན་ཟེར་ན་ང་ཚོ་ལ་ཀོན་སིས་ཊེན་སི་ལབ་ཀྱི་འདུག་བ། དཔེར་ན་རྒྱུན་སྐྱོང་ནས་རེ་ག་ལེ་ག་ལེ་ག་ལེ་ལབ་ཡ་མ་གཏོགས་ལམ་སང་ཁོ་རང་ཁོ་ཡག་པོ་ཆགས་ཡ་དང་ཨ་ནི་བཟོ་ཡ་དེ་ཕལ་ཆེར་མེད་ཡིན་ས་རེད། དཔེར་ན་དྲན་པ་འདྲ་བོ་ཡིན་པས་ན་ངས་ད་ལྟ་ཐད་ཀར་སློབ་གྲྭ་ལ་འགོ་བཙུགས་ནས་ད་ལྟ་བར་དུ་དྲན་པ་རྐྱང་རྐྱང་ལབ་ཀྱི་ཡོད་སྤུ་གུ་ཁ་ཤས་ལ། ཟླ་བ་ནས་བྱས་ལོ་ནས་བྱས་ལོ་ནས་ད་ལོ་གསུམ་བཞི་ཆགས་ཀྱི་ཡོད་རེད། ད་ལྟ་གི་དེ་ག་སོ་རེད་ད་ཅིག་འགྱུར་བ་ཅིག་ཡོད་རེད་བ། ཊ་རན་སི་ཕོར་མེ་ཤན་ལབ་ཀྱི་རེད་བ། ཅེན་ཇེས་དེ་ལམ་སང་ལམ་སང་ཡོང་ཡ་ཡོད་མ་རེད། 2+2་ལབ་ན་ནི་ཡང་ལམ་སང་ཁོ་ཤེས་ཀྱི་རེད་བ། གྲུབ་འབྲས་ད་2+2་རེད་བ། གཉིས་སྒང་ལ་གཉིས་བརྡབས་ན་བཞི་ལབ་ན་ཁོ་སུ་གཅིག་ཡིན་ན་ཡང་ད་ཅིག་འཁྲུག་ཡ་ཡོད་མ་རེད། ད་ལྟ་འདྲ་བོ་ཡིན་པ་ཡིན་ན་སྤུ་གུ་ཁོ་རང་དང་པོ་སེམས་ཁམས་ག་འདྲས་འདུག་རེད་བ། སྤུ་གུ་ཁོ་ག་འདྲས་བྱས་ན་ཁོ་རང་ལ་ཕན་ས་རེད། རེད་བ། མཚམས་མཚམས་རྩེད་མོ་རྩེ་གི་རྩེ་གི་ཁོ་ལ་ག་སོ་རེད་ད་ཅིག་སློབ་གསོ་འདྲ་བོ་ཅིག་སྤྲད་ན་ཕན་ས་རེད་པས། མཚམས་མཚམས་སྐད་ཆ་བཤད་མཁན་ཞིག་གིས་དཔེར་ན་མི་ཆེན་པོ་ནང་བཞིན་ཅིག་རེད་བ། སྐད་བཤད་ན་ཕན་ས་རེད། ཐབས་ལམ་འདྲ་མི་འདྲ་ཡོང་གི་འདུག་ཁོ་རང་སྤུ་གུ་གི་རིགས་དེ་འདྲ་མི་འདྲ་རེད་ད། སྤུ་གུ་ཁ་ཤས་དང་པོ་ནས་ལྷོད་ལྷོད་འདྲ་བོ་བྱུང་། ཁ་ཤས་དཔེ་འཁྲབ་ཏོ་ཡོད་རེད་ད་ཅིག་རེད་བ། སྐར་ཆ་གཅིག་ཡང་བསྡད་མ་ཐུབ་དེ་ཡོད་རེད། ཡིན་ན་ཡང་ག་ལེ་ག་ལེ་དེ་སྒོམ་དེ་རེད་བ། དང་པོ་གཟུགས་པོ་དེ་བདེ་ཐང་དེ་ལ་མ་ཉན་ན་ཅོག་ལེབ་གཅིག་སྤྲད། སྐར་མ་གཅིག་དེ་རུ་བྱས་ལབ་བསྡད་ཀྱི་རེད་ཁོ། དེ་འདི་འདྲ་བོ་བྱས་རེད་བ། ཐབས་ལམ་འདྲ་མི་འདྲ་ཡོད་རེད། འོ་དེ་འདྲ་རེ་བ་བྱས་ན་ཕན་གྱི་མེད་འགྲོ་བསམ་སོང་། ཡིན་ན་ཡང་ད་ང་ཚོ་དགེ་རྒན་ཅིག་ཡིན་པའི་ཆ་ནས་གྲུབ་འབྲས་དེ་མགྱོགས་པོ་མགྱོགས་པོ་མགྱོགས་པོ་ལེན་ན་དགའ་གི་ཡོད་རེད་བ། ཨ་ནི་མཚམས་མཚམས་ཡང་ནི་ག་སོ་རེད་ད་ཅིག་ག་སོ་རེད། མགྱོགས་པོ་མགྱོགས་པོ་དང་ལས་སླ་པོ་ཅིག་བསམ་བཏང་དུས་ཙམ་པ་ལ་ཨ་ནི་ག་སོ་རེད། མཚམས་མཚམས་དཀའ་ངལ་ཡོད་རེད་ད། རེད་བ། ཡིན་དུས་ད་ང་རང་གི་ངོས་ནས་ད་རྒན་འཇམ་དབྱངས་ལ་ཞུ་ཡ་དེ་གཙོ་ད་ག་ལེ་ག་ལེ་རེད་བ། བཟོད་པ་སྒོམ་གི་སྒོམ་གི་བྱས། ཨ་ནི་སྤུ་གུ་ཁོ་རང་གི་གཤིས་ཀ་དེ་ལ་ལྟ་གི་ལྟ་གི་ཁོ་རང་གི་སེམས་ཁམས་ལ་ལྟ་གི་ལྟ་གི་བྱས་རེད་བ། ག་ལེ་ག་ལེ་བྱས་ནས་ཨ་ནི་འགྱུར་བ་དེ་ག་ལེ་ག་ལེ་ཡོང་གི་མེད་འགྲོ་བསམ་སོང་། ལགས་སོ། ལགས་སོ། ད་ངས་རྒན་ལགས་ལ་དྲི་བ་གཅིག་དྲིས་ཡ་ཡིན་ལགས། ལགས་སོ། དེ་ནས་ད་ང་ཚོ་འདི་ང་ཚོ་གཅིག་ཨ་ནི་བྱ་བ་དང་། རྒན་ལགས་ཀྱི་སྐད་དེ་གསལ་པོ་ཞེ་དྲག་གོ་གི་མེད། ཨོ། རྒན་ལགས། དྲ་ལམ་ཏིས་དཀར་གྱི་འདུག་གཅིག་བྱས་ན་ཀ་མེ་ར། ང་ཚོ་དོང་ལོ་རྡོ་ཡིན་མེད་འགྲོ། ལགས་ཐ་ན་ཡར་རྒྱས་འགྲོ། འོ་ལགས། ང་ཚོ་སེམས་ནས་གཡོ་ཡོད་རེད། ད་ང་ཚོ་གཡོ་ཆགས་ཡོད་མ་རེད་རྒན་ལགས། ཨོ། རྒན་ལགས་ཀ་མེ་ར་ཟེར་ན། ཀ་མེ་ར་ཟེར་ན་ཡང་དྲ་ལམ་ཏིས་ཉུང་བ་ཟ་ཡི་རེད། ཨ་ནི་ཁྱི་ཡ་གི་ཡོང་གི་ཏིས་སེར་བ་ཡོང་གི་རེད། ཀ་མེ་ར་ག་བ་ག་བ་འགྲོ་གི། ཀ་མེ་ར་ཟེར་ནི་ག་བ་ཡིན་ནའི་ཧ་གོ་མ་ཐིག་པར་ཆས་ཀྱི། ད་དེ། ད་ང་ད་ཕྱི་ལོགས་བསྡད་བསྡད་ཡ་མ་གཏོགས་ངས་ནང་ལ། ད་ཨོ་སོ་པོ་འདུག་པར་ཆས་དེ་ཡག་པོ་ཡོད་དེ་ང་ཏོག་ཙམ་གྱི་ལས། ད་ཁྱེད་སླེབས་ཀྱི་འདུག་པས། ཨོ་སླེབས་ཀྱི་འདུག་སླེབས་ཀྱི་འདུག་ལགས་སོ། ཨ་ནི་ང་ཡང་གཅིག་བྱས་ན་འདྲ་ཆགས་ཀྱི་མེད་ད་ང་ཡང་། ད་ལྟ་འདི་ང་ཚོ་རྒན་ལགས་ཀྱིས་གསུངས་དུས་ད་ནི་ང་ཚོ་སེམས་གཅིག་ང་རང་ཚོ་གཅིག་ད་སེམས་སྤྲེའུ་སྨྱོན་པ་ཟེར་གི་ན་མི་གཅིག་དེ་ང་རང་ཚོ་བོ་སི་ཆགས་འདྲ་ཆགས་ཀྱི་འདུག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གཡོག་པོ་ཆགས་ཀྱི་ཡོད་རེད་ལབ་པ་རེད་བ་རྒན་ལགས། བྱས་ཙང་ང་ཚོས་ད་ཕར་གཡོག་པོ་ཆགས་དུས་ང་ཚོ་བོ་སི་བཟོ་ནས་ཁོ་ལ་གཡོག་པོ་བཏང་གི་རེད་ཟེར་དུས། གཉིས་དེ་ཁྱད་པར་དེ། འོ། བོག་ཙེ་གཉིས་ཀ་དེ་ང་ལ་འདྲ་བོ་འདྲ་བོ་འདྲ་བཤད་བསྡད་ཀྱི་འདུག་ལགས་སོ། ད་རྒན་སྨོན་ལམ་ལགས་ཀྱི་ལྗགས་ལམ་ཡག་པོ་མི་འདུག་དཔེར་ན་ག་སོ་བར་ད་ཅིག་དྲི་བ་གསལ་པོ་ཞེ་དྲག་གོ་མ་སོང་རེད་བ། ཡིན་ན་ངའི་བསམ་ཚུལ་ཅིག་ཞུ་བ་ཡིན་ན། ལགས་སོ། ནམ་རྒྱུན་ང་ཚོ་ཡག་པོ་ཆགས་ཀྱི་ཡོད་རེད་ཟེར་ལབ་ཙམ་པ་སེམས་ཀྱིས་སོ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 ་བེད་སྤྱོད་བཏང་ནས་རེད་བ། ང་ཚོ་གི་སེམས་དེ་བདག་པོ་རྒྱག་གི་ཡོད་མ་རེད། བདག་པོ་རྒྱབ་མ་ཐུབ་དུས་ཡག་པོ་ཆགས་ཀྱི་ཡོད་རེད། རེད་བ། བདག་པོ་རྒྱབ་མ་ཐུབ་ཙམ་པ་ལ་དེ་ནས་ང་ཚོའི་ད་དཀའ་ངལ་དང་སྡུག་བསྔལ་ཆ་ཚང་ཅིག་དེ་ལ་བརྟེན་འབྱུང་གི་ཡོད་རེད། དྲང་པོ་ཞུས་ན། ད་སྒོམ་དེ་དྲན་པ་དེ་གི་ག་སོགས་རེད། ད་ཅིག་ང་ཚོ་དྲན་པ་དེ་ཧ་གོ་རེད་བ། ཨ་ནི་དྲན་པ་དེ་གི་རྩིས་ཟིན་ནས་ཕར་ལ་ལས་ཀ་ཡག་པོ་ཅིག་སྤྲོད་ཐུབ་ན། རེད་བ། དེ་ག་རང་ཡང་བོས་ཆགས་འགྲོ་གི་འདུག་མ་རེད། བོས་ལབ་དུས་ཙམ་པ་འདི་བོས་དེ་རང་དབང་ལབ་ཀྱི་ཡོད་རེད། སེམས་ལ་ཕར་ལ་ལས་ཀ་སྤྲད་ན། སེམས་འདི་ག་ས་ག་བ་ལ་འགྲོ་གི་མ་རེད། སེམས་འདི་གཅིག་ལ་བསྡད་ཀྱི་རེད། ཡུལ་གཅིག་ལ་བསྡད་ཀྱི་རེད། དེ་དུས་སེམས་འདི་རང་བཞིན་གྱིས་ཞི་བ་ལྷོད་པོ་ཡོད་རེད། དེ་ལ་རང་དབང་ཟེར་གྱི་ཡོད་རེད། ནམ་རྒྱུན་གྱི་སེམས་འདི་ག་ས་ག་བ་ལ་འཁྱམས་འགྲོ་གི་ཡོད་རེད་ད་ཁོ། ད་ལྟ་ཕར་ལ་ལས་ཀ་སྤྲད་དུས་ཙམ་པ་སེམས་ག་ས་ག་བ་ལ་འགྲོ་གི་མ་རེད། ད་ལྟ་བ། རེད་བ། སེམས། དཔེར་ན། ག་སོགས་རེད་ད་ཅིག་ཡུལ་འདྲ་བོ་ཡིན་པ་ན་ཡུལ་གཅིག་ལ་སེམས་གཏད་ནས་བསྡད་ཀྱི་ཡོད་རེད། དེ་བྱས་ཙམ་པ་ལ། ང་ཚོས་དེ་ཉེ་ཆར་གྱི་ཚན་རིག་པ་གི་བརྟག་དཔྱད་ཅིག་བཟོས་ཡོད་རེད། རེད་བ། ང་ཚོ་གི་སེམས་ག་ས་ག་བ་ལ་འཁྱམས་འགྲོ་བའི་སེམས་དེ་མ་སྐྱིད་པའི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་རེད་ཟེར་ནས་ཁོ་རང་ཚོ་ཨར་ཊི་ཀལ་བཟོས་རེད། སེམས་འདི་སོ་སོ་གི་ཕར་ལས་ཀ་སྤྲད་ནས་སེམས་འདི་བཞག་ས་གཅིག་ལ་བཞག་ཐུབ་ན་དེ་ཧེ་པི་ནེ་སི་རེད་ལབ་ནས་ཨར་ཊི་ཀལ་གི་རྣམ་པ་ཚོ་གཟིགས་ན་འགྲིག་རེད་བ། དེ་ཡོད་རེད། དེ་དཔེ་སྐད་གྲགས་ཆེན་པོ་ཆགས་སོང་རེད་དེ། སེམས་ཁམས་རིག་པ་དེ་ཁོང་ཚོ་དེ་འདྲའི་ར་བ་ཅིག་ཕལ་ཆེར་ཞིབ་འཇུག་བཟོ་ཡོད་ས་རེད། ད་ང་ཚོ་ནང་ཆོས་ཆགས་ཀྱི་ཡོད་རེད་སྤྱིར་བཏང་། ཨ་ནི་ཚན་རིག་པ་ཡང་ཁོང་ཚོས་བརྟག་དཔྱད་བྱེད་དུས་ཙམ་པ་ལ་ནང་ཆོས་ཀྱི་སྙིང་པོ་དང་ཚན་རིག་གི་བརྟག་དཔྱད་གཉིས་དེ་ཏག་ཏག་གནས་གཅིག་ལ་འབབ་ཀྱི་ཡོད་རེད། ཨ་ཙི། ད་ངས་དྲི་བ་དེ་རེད་བ། རྒན་ལགས་ཡང་བསྐྱར་གཅིག་དང་། སེམས་ང་ཚོ་ལས་ཀ་བཀོལ་མཁན་གཅིག་དང་ལས་ཀ་བཀོལ་ས་གཅིག་གཉིས་འདུག་བ། རེད་ལ། དེ་གཉིས་ཀྱི་ཁྱད་པར་དེ་རྒན་ལགས་ག་འདྲ་འདྲ་ཅིག་རྒྱག་དགོས་རེད། ནམ་རྒྱུན་ང་ཚོ་སེམས་ཀྱིས་ག་རེ་ལབ་ན་ཡང་ད་ང་ཚོ་ཁོ་གི་རྗེས་སུ་འཇུག་འགྲོ་དགོས་རེད་ད། དཔེར་ན་གཟུགས་པོ་འདི་ལ་བརྟེན་ནས་སེམས་ག་ས་ག་ལ་ཡོད་རེད། མཚམས་མཚམས་ག་ས་བ་རེད་ད་ཅིག་ག་ལ་བ་རེད་ད་ཅིག་འཛམ་གླིང་སྐོར་ར་ཅང་འགྲོ་བསྡད་ཡོད་རེད་ད་ཅིག་རེད་བ། གཟུགས་པོ་ད་ལྟ་ཡིན་ན་ཨ་རི་འདྲ་བོ་འགྲོ་ན་ཁོ་འགྲོ་གི་རེད་བ་སེམས་དེ། ད་ལྟ་གི་ལ་དཔེར་ན་དྲ་ཐོག་ལ་ཞུགས་པ་ཡིན་ན་ཡང་སེམས་དེ་གཅིག་བྱས་ན་ཇ་འཐུང་ནས་ཞུགས་ཡོད་རྒྱུ་རེད། ཤེས་ཀྱི་མ་རེད་བ། གཅིག་བྱས་ན་རེད་བ་ཉོབ་ནས་རེད་བ། དེ་རྒན་ལགས་འདི་ག་རེ་ལབ་ཀྱི་འདུག་ཅིག་མགོ་འཐོམས་ནས་བསྡད་ཡོད་ཟེར་རེད་སེམས་འདི་རེད་བ། འདྲ་མི་འདྲ་ཡོད་རེད་ད། ཁོ་རང་སེམས་ཀྱི་ཚོར་བ་འདྲ་མི་འདྲ་ཡོད་རེད་བ། ད་ཕར་ལས་ཀ་སྤྲད་དུས་ཙམ་པ་ཁོ་རང་གཅིག་ལ་བསྡད་ཀྱི་རེད། མདོར་ན་སོ་དེ་ཕར་གཅིག་ལ་གནས་བསྡད་ཀྱི་རེད་སེམས། ལགས་སོ། ཨོ་ད་ང་ཡང་བསྐྱར་ད་རྒན་ལགས་ཀྱི་དྲི་བ་དང་འབྲེལ་བའི་ཐོག་ནས་ཕལ་ཆེར་ངས་ཏིས་ཁ་གསལ་བཟོས་ན་བསམ་ཟེར་རོ། ཞེ་ད་ང་དྲི་བ་གཞན་པ་བརྗོད་དང་ནེགསི། རྒན་ལགས་ཀྱི་དྲི་བ་འདི་འདི་རེད་བཞག་ད་རྒན་ལགས་ཀྱིས་གཡོག་པོ་གཅིག་དང་བོས་གཅིག་གསུངས་སོང་། རེད། བོས་ལབ་ནས་སེམས་གཞན་པ་གཅིག་དང་གཡོག་པོ་ལབ་ནས་སེམས་གཞན་པ་སེམས་གཉིས་ཡོད་རེད་པས་གསུང་གི་ཡོད་ས་རེད། རྒན་ལགས་ཀྱིས་གསུང་སྟངས་འདི་རེད་བ། རེད་རེད། དེ་འདྲ་བ་རེད། འོ་དེ་འོ་དེ་འདྲ་ཡོད་རེད་ལ། བོས་ལབ་ནས་ལས་ཀ་བྱེད་མཁན་གྱི་སེམས་པ་གཅིག་དང་། ཨ་ནི་གཡོག་པོ་ལབ་ནས་ཡང་ལས་ཀ་བྱེད་མཁན་སེམས་པ་གཞན་པ་ཁག་ཁག་གཉིས་བཞག་ཡ་ཡོད་རེད་པས་གསུང་གི་ཡོད་ས་རེད། ཕལ་ཆེར་འདུག་ཨོ་དེ་འདྲ་མ་རེད། སེམས་དེ་སྤྱིར་བཏང་སྤྲུལ་སྨྱོན་པ་སེམས་རང་ཆགས་ཀྱི་རེད་བ། དེ་ཡིན་ན་ཨ་ནི་བོས་ཁོ་རང་ཡང་གཡོག་པོ་ཆགས། གཡོག་པོ་ཁོ་རང་ཡང་བོས་ཆགས་རེད། འོ་དེ། ད་སྤྱིར་བཏང་སོ་སོ་དེ་བོས་ཆགས་ནས་འགྲོ་གི་ཡོད་རེད་བ། གཡོག་པོ་དེ་སུ་རེད་ཟེར་ན་སེམས་ལ་ད་ལྟ་ཟེར་གི་ཡོད་མ་རེད། གཡོག་པོ་དེ་སོ་སོ་ཆགས་ཀྱི་ཡོད་རེད། སེམས་ཀྱིས་ཚུར་ལ་གཡོག་དགོས་ཀྱི་རེད་བ། རང་ཉིད་དེ་གཡོག་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་གལ་སྲིད་དྲན་པ་གིས་རྩིས་མ་ཟིན་ན། ད་སོ་སོ་གི་སེམས་དེ་ལ་ད་གིན་ཞུ་བ་ནང་བཞིན་རེད། ད་ག་ས་ག་ལ་འཁྱམ་གི་རེད། ད་སེམས་ཁོ་རང་བོས་བྱས་དྲན་པ་དེ་གཡོག་པོ་རེ་ཆགས་དགོས་རེད། ད་གཉིས་ཀ་རེད། བོས་དང་གཡོག་པོ་གཅིག་རེད། མཛུབ་གུ་བཙུགས་ས་ཁག་ཁག་ཡོད་རེད། གཅིག་རེད། ད་ལྟ་མཛུབ་གུ་བཙུགས་ཡ་དེ་སོ་སོ་རང་ཉིད་དེ་སེམས་དེ་རེད། གཡོག་པོ་བྱས། རེད། གཉིས་ཀ་གཅིག་རེད། སེམས་དེ་གཡོག་པོ་སེམས་དེ་བོས་གཉིས་ཀ་རེད། ད་ལྟ་དཔེར་ན་ག་སོགས་རེད། ད་ཅིག་ལས་དང་པོ་བ་ལ་ཕར་བཤད་དུས་ཙམ་པ་ལ་རང་ཉིད་དང་སེམས་བྱས་ནས་གཉིས་བཞག་དགོས་རེད། ད་ངས་ཞུས་ཡིན་པ། སོ་སོ་རང་ཉིད་གཅིག་བྱས་རེད་བ། ཨ་ནི་སེམས་བྱས་ནས་གཉིས་བཞག་དགོས་རེད། གཉིས། དེ་ནང་ལ་དཔེར་ན་ད་ངས་ག་སོགས་རེད། ད་ཅིག་ང་ཚོ་གི་ཚན་རིག་ག་སོགས་རེད། རིག་པ་གི་རིགས་ལམ་གྱི་ཐོག་ནས་བཤད་ཡ་དང་ཆོས་ཀྱི་ནང་ཆོས་ཀྱི་ཟབ་པོ་འགྲོ་ན་ནས་ཡང་ང་ཚོ་སྐད་ཆ་ཁ་ཁ་སླེབས་ཀྱི་རེད་བ། དང་པོ་ལས་དང་པོ་བ་གི་ཆེད་དུ་ལ་སོ་སོ་རང་ཉིད་གཅིག་བྱས། ཨ་ནི་གཞན་དག་དེ་སྤྲོས་ཉན་པ་གི་སེམས་གཅིག་ཡོད་རེད། སྤྲོས་ཉན་པ་གི་སེམས་དེ་ག་རེ་བྱེད་ཀྱི་ཟེར་ན་ལས་ཀ་རྐྱང་རྐྱང་བྱས་ནས་བཅུག་བསྡད་ཡོད་རེད་ཁོ། ག་ས་ག་བ་ལ་ཇུས་གཏོགས་བྱས་ནས་འགྲོ་བསྡད་ཀྱི་རེད་བ། རེད་མ་རེད། རེད་བ་ལ། ཨ་ནི་སོ་སོ་རང་ཉིད་དེ་ག་རེ་ཟེར་ན་དེ་རྗེས་སུ་འཇུག་ཡོང་དུས་ཙམ་པ་ལ་རང་ཉིད་སྐྱིད་པོ་རྩ་བ་ནས་ཡོད་མ་རེད། ཁོ་གི་རྗེས་སུ་འཇུག་གི་ཡོད་རེད་བ། རང་ཉིད་དེ། སྤྲོས་ཉན་པ་གི་སེམས་ཀྱི་རྗེས་སུ་འཇུག་གི་ཡོད་རེད། དྲན་པ་དེ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་གི་ཕར་ལ་ལས་ཀ་སྤྲད་དེ་རེད། ད་སྤྲོས་ཉན་པ་ལ་ལས་ཀ་དགོས་ཡ་དེ་སྤྲོས་ཉན་པ་ལ་ལས་ཀ་དགོས་ཀྱི་ཡོད་རེད་བ། ཕར་ལ་རང་ཉིད་ཀྱིས་སྤྲད་དགོས་རེད་བ། དཔེར་ན་རང་ཉིད་ཀྱིས་སོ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 ་ལ་ལབ་དགོས་རེད་ད། རང་ཉིད་ཀྱིས་རང་ཉིད་ཀྱི་བོ་སི་ཆགས་ཀྱི་ཡོད་རེད། མདོར་ན། སེམས་སེམས་ཀྱི་བོ་སི་ཆགས་ན་འགྲིག་གི་རེད་ད། སེམས་ཁོ་རང་བོ་སི་ཆགས་འགྲོ་གི་རེད་ད་དེ། དང་པོ། ནམ་རྒྱུན་ང་ཚོའི་སེམས་དེ་སེམས་ཀྱི་གཡོག་པོ་ཆགས་ཀྱི་ཡོད་རེད་ད། དྲན་པ་གིས་རྩིས་མ་ཟིན་དུས། དྲན་པ་དེ་རྩིས་ཟིན་དུས་སེམས་ཁོ་རང་གི་བོ་སི་འདྲ་པོ་ཆགས་ཀྱི་ཡོད་རེད་ཟེར་ལབ་ན་ཕལ་ཆེར་མ་འགྲིག་པ་ཡོད་ས་མ་རེད། ལགས་སོ། ད་ཐུགས་རྗེ་ཆེ། ཨ་ནི་ང་ཡང་བསྐྱར་ང་ལ་དྲི་བ་ཅིག་ཡོད་ད། ད་སོ་སོ་དགེ་རྒན་ཅིག་ཡིན་པའི་ཆ་ནས་ད་ནམ་རྒྱུན་འཛིན་གྲྭའི་ནང་ལོགས་ལ་སློབ་ཕྲུག་ཆུང་ཆུང་དེ་ཚོ་མཉམ་པོ་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་མང་པོ་སླེབས་ཡོང་གི་འདུག་ང་ཚོ་གདོང་ལེན་བྱེད་ཡ་གི་དུས་ཚོད་དེ་ག་དུས་སླེབས་ཀྱི་རེད་ལབ་ན། སོ་སོ་མར་སློབ་ཚན་ཁྲིད་པའི་སྐབས་སུ་སློབ་ཚན་བསླབ་པའི་སྐབས་སུ་ཕྲུ་གུས་དོ་སྣང་མེད་བྱེད་པ་བྱེད། ཁ་ཡེ་མིག་ཡེ་བྱེད། རྩེད་མོ་རྩེ། འོ་དེ་འདྲའི་སྐབས་སུ་ཨ་ནི་དཔེ་གདོང་ལེན་བྱེད་དགོས་ཤར་གི་འདུག་ཨ་ནི་མང་པོ་བསླབ་དུས་ཨ་ནི་ཁོ་ཚོས་མ་ཉན་ན་ཨ་ནི་སོ་སོ་ཀླད་པ་ཚ་བོ་ཆགས། ཨ་ནི་ཉོབ་སྣང་སྐྱེ། ཨ་ནི་ཕྲུ་གུ་ལ་བསླབ་ཡག་གི་འདོད་པ་དེ་ཀུན་སློང་དེ་ཉུང་རུ་ཉུང་རུ་སླེབས། ཨ་ནི་ཡིད་ཐང་ཆད་ཐང་ཆད་དེ་འདྲའི་གི་གནས་སྟངས་སླེབས་ཀྱི་འདུག་ད་དེ་དུས་ང་ཚོས་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་སྐབས་སུ་ང་ཚོ་གི་ད་སྤྱིར་བཏང་མི་སྒེར་ང་ཚོ་གི་བསླབ་བྱ་ཕྲུ་གུ་15ཡོད་པ་ཡིན་ན། ཕྲུ་གུ་གི་15ལ་དཔག་པའི་ཁམས་དང་མོས་པ་མ་འདྲ་བ་རེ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 ་ཡོད་རེད་བ། ཡིན་ན་སྤྱི་ཡོངས་ཀྱི་ཕྲུ་གུ་ཚང་མ་ལ་ད་བསླབ་དུས་ཕྲུ་གུ་རེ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 ་བྱས་བསླབ་ཐུབ་ཀྱི་མ་རེད་བ། བྱས་ཙང་ཆ་ཚང་བསླབ་དགོས་ཀྱི་ཡོད་དུས་རྒན་ལགས་ཀྱི་ངོས་ནས་ད་ཕྲུ་གུ་དེ་གའི་དཔེར་ན་མིག་འོག་ལ་ཟིང་ཆ་ཞིག་བརྒྱབ་ཉན་གྱི་མེད་པ་ཡིན་ན། ད་ཕྲུ་གུ་དེ་ཚོ་ཅིག་མར་བསླབ་པ་དེ་ནས་ཉན་ཡག་གི་ཆེད་དུ་ཐབས་ལམ་ཅིག་ཡག་པོ་དེ་འདྲ་གཅིག་གཉིས་ཤིག་གསུང་རོགས་ཞེས་ལབ་པ་ཡིན་ན་རྒན་ལགས་ངོས་ནས་ཐབས་ལམ་ག་རེ་སྟོན་ས་རེད། ངས་དེ་ཡག་པོ་རེད་ལབ་ན་ཡང་མཐའ་གཅིག་ཏུ་ལབ་ཐུབ་ཀྱི་མ་རེད་པ། ཡིན་ན་ང་རང་གིས་ག་རེ་བྱེད་ཀྱི་ཡོད་པ་དེ་ངས་རྣམ་པ་ཚོ་ལ་ཞུ་ན་འགྲིག་གི་རེད་པ། དགེ་རྒན་གྱི་ག་སོགས་རེད་ད་ཆུ་ཚོད་1ཡང་ན་སྐར་མ་40འདྲ་བོ་ཅིག་དགེ་རྒན་རང་གིས་བཤད་ནས་ཕར་ཉན་བཅུག་ཡ་དེ་རྩ་བ་ནས་ཡག་པོ་ཡིན་ས་མ་རེད། མང་ཆེ་ཤོས་ང་ཚོ་དགོན་སྡེ་ཁག་གི་སློབ་ཁྲིད་བྱེད་སྟངས་དེ་འདི་རེད། དགེ་རྒན་ཡར་བསྡད་ཙོག་ཙོག་འདྲ་བོ་ཅིག་བསྡད་རེད་པ། མར་བཤད་རེད་པ། དེ་རྐྱང་རྐྱང་བཟོ་བསྡད་ཡ་དེ་ངས་མང་པོ་མཐོང་སོང་བྱས་སོང་། དེ་ཡང་ཕྲུ་གུ་ཚང་མ་ལ་རིགས་གཅིག་གིས་ཡག་པོ་ཆགས་ཀྱི་ཡོད་ས་ཡག་པོ་ཉན་ཐུབ་ཀྱི་རེད་པ། མང་ཆེ་ཤོས་ཉོབ་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དེ་གི་ཐབས་ལམ་དེ་དེ་དཀའ་ངལ་སེལ་ཡ་དེ་ག་རེ་བྱེད་དགོས་རེད་ཟེར་ནས་ལབ་ཙམ་པ་ལ། དང་པོ་ཨེ་ནར་ཇའི་ཛར་ལབ་མཁན་ཅིག་འདུག་ཨིན་ཇི་ཁོ་རང་ཚོ་གི་ག་སོ་རེད་ཅིག་སྐད་ནས་ལབ་དུས། དང་པོ་རྩེད་མོ་འདྲ་བོ་ཅིག་རྩེ་ནས་ཡང་ན་གཞས་འདྲ་བོ་ཅིག་བཏང་ནས་དང་པོ་ཁོ་རང་ཁོར་ཡུག་ཏུ་བསྐྲུན་དགོས་འདུག་སྤྲོ་བ་འདྲ་བོ་ཅིག་དང་པོ་དེ་ཆགས་ཡོད་ས་རེད། ད་ང་ཚོ་སྐུ་ཞབས་ག་སོ་རེད་ད་ཅིག་དགེ་འདུན་པ་ཅིག་ཡིན་ན་དེ་ནས་གཞས་བཏང་དེ་ནས་ཆོག་གི་མ་རེད་བ། རྩེད་མོ་རྩེ་ན་འགྲིག་རེད། རྩེད་མོ་འདྲ་བོ་ཅིག་རྩེ་ལྷོད་ལྷོད་བྱེད་རེད་བ། དེ་རྗེས་སུ་ལ་དེ་ནས་ང་ཚོ་གི་དགེ་རྒན་གྱིས་བཤད་ཡ་དེ་དཔེར་ན་ད་གིན་ལབ་པ་ནང་བཞིན་དགེ་རྒན་གྱིས་བཤད་ཡ་གི་དེ་རིང་གི་སློབ་ཚན་འདྲ་བོ་ཡིན་པ་ཡིན་ན་བརྗོད་གཞི་དེ་སྐར་མ་10ཡང་ན་སྐར་མ་15ནས་མང་བ་བཤད་ཆོག་གི་ཡོད་ས་མ་རེད། འཛིན་གྲྭ་གཅིག་ནང་ལ། དེ་ཡག་པོ་བཤད་རེད་བ། དེ་བཤད་ཚར་བའི་རྗེས་ལ་དེ་ནས་གའི་ཌེཌ་པྲེག་ཊིས་ལབ་ཀྱི་རེད། གའི་ཌེཌ་པྲེག་ཊིས་ལབ་དུས་ཙམ་པ་ལ་ཁོ་རང་སློབ་ཕྲུག་རང་ངོས་ནས་སྦྱང་ཡག་གི་སྐར་མ་10འདྲ་བོ་ཅིག་སྤྲད་དགོས་རེད་ཟེར། དཔེར་ན་དེ་ནང་ལ་ཀློག་ཡ་ཡོད་སྲིད་ཀྱི་རེད་བ། འབྲི་ཡ་ཡོད་སྲིད་ཀྱི་རེད་བ། རྩེད་མོ་རྩེ་ནས་སྦྱང་ཡ་ཡོད་རེད། ད་སློབ་སྦྱོང་ལ་ཡིན་དུས་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་ནས་སྦྱང་ཡ་རེད་མི་འདུག་བ། རྩེད་མོ་རྩེ་གི་རྩེ་གི་སྦྱང་ཆོག་གི་རེད། རི་མོ་འབྲི་གི་འབྲི་གི་སྦྱང་ཆོག་གི་རེད་བ། དེ་དགེ་རྒན་ལགས་ཀྱིས་རང་གི་བསམ་བློ་བཏང་ནས་དེ་འཆར་གཞི་འབྲི་དགོས་ས་རེད། དེ་རྗེས་སུ་དེ་ནས་དྲི་བ་དྲིས་ལན་གྱི་ཐོག་ནས་ཡང་རྒན་ལགས་ཀྱིས་ཁྲིད་བཞག་རྒྱུ་དེ་འགོ་ཚུགས་འདུག་ཚུགས་མི་འདུག་ཡང་སྐར་མ་5འདྲ་བོ་ཅིག་ཡང་དྲི་བ་དྲིས་ལན་རྐྱང་རྐྱང་བཟོ། རེད་བ། དེ་འདྲའི་འདྲ་བོ་ཅིག་ད་མདོར་ན་དབྱིན་ཇི་སྐད་ནང་ལ་སི་ཊེ་ཤན་མང་པོ་བཟོ་གི་རེད་ད། དང་པོ་རྒན་ལགས་ཀྱིས་བཤད་ཡག་གི་སི་ཊེ་ཤན་ཅིག་བཞག་དེ་རྗེས་སུ་ཀློག་ཡག་གི་སི་ཊེ་ཤན་ཅིག་རེད། ཨ་ནི་འབྲི་ཡག་གི་སི་ཊེ་ཤན་ཅིག་རེད་བ། ཨ་ནི་དེ་རྗེས་སུ་པྲོ་ཇེཀ་འདྲ་བོ་ཌྲོ་ཡིང་འདྲ་བོ་ཡིན་ན་དེ་སི་ཊེ་ཤན་ཅིག་བཞག་དགོས་རེད། དེང་སང་གི་classroom རེད་བ། འཛིན་ཁང་དེ་innovative གསར་གཏོད་ཀྱི་classroom མང་ཆེ་ཤོས་station ཡོད་རེད། Station དེ་ཡོད་ན་དཀའ་ངལ་དེ་ཕལ་ཆེར་སེལ་ཐུབ་ཀྱི་རེད་དྲན་གྱི་ཡོད་ངས། རེད་བ། ཡིན་ན་ཡང་ངས་མཐའ་གཅིག་ཏུ་ཞུ་ཤེས་ཀྱི་མེད། ཨ་ནི་གཙོ་བོ་དྲི་བ་དྲིས་ལན་བྱེད་ཡ་དང་དེ་ནས་བགྲོ་གླེང་བཟོ་ཡ་གི་དེ་ཚོ་station དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་སོང་། ལགས་སོ། ལགས་སོ། ལགས་སོ་རྒན་ལགས་ཐུགས་རྗེ་གནང་། ད་ང་ཚོ་ལགས་སོ། དེ་རིང་གི་ཚོགས་འདུ་འདི་ག་བཞག་གི་ཡིན་ར། ཨ་ནི་རྒན་ཀརྨ་གཞན་དོན་ལགས་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒན་ལགས་དུས་ཚོད་བཏོན་བྱས་ཏེ་དེ་རིང་འདིར་ཕེབས། ཨ་ནི་ལྷན་སྐྱེས་ཀྱི་བཟང་སྤྱོད་basic goodness གི་སྒང་ལ་རྒན་ལགས་ཁྱེད་རང་གི་མྱོང་ཚོར་དང་དེ་འདྲའི་སྒང་ལ་ང་ཚོའི་རྒན་ལགས་རྣམ་པ་ཚོ་དང་རྒན་ལགས་ཀྱིས་བརྗེ་ལེན་བྱས་དེ་འདྲའི་སྒང་གསུང་བ་ན་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་མཉམ་དུ་ལ་རྒན་ལགས་ང་ཚོ་མ་འོངས་པ་ལ་ཡང་རྒན་ལགས་སྐུ་ནས་གདན་འདྲེན་ཞུ་ཡས་ཀྱི་ང་ཚོ་འཆར་གཞི་ཡོད་ཞུ་ཡ་ཡིན། རྒན་ལགས་དེ་ཡང་མ་འོངས་པར་ང་ཚོ་མཉམ་ལས་བྱེད་ཀྱི་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་མཉམ་དུ་ལ་ད་མཐའ་མ་དེ་ལ་ད་རྒན་ལགས་རྣམ་པ་ཚང་མ་ལོ་དེ་རིང་གི་ཚོགས་འདུ་ནས་ད་ང་རང་དེ་ཡོན་ཏན་ཡག་པོ་རག་ཡོད་ཀྱི་རེ་བ་བྱེད་ཀྱི་ཡོད། དེ་མཉམ་དུ་ལ་ད་ང་ཚོ་དེ་ནམ་རྒྱུན་གྱི་feedback form ཡོད་ར། དེ་ངས་ད་ལྟ་chat ནང་ལ་བསྐུར་བཞག་གི་ཡིན། ཨ་ནི་ང་ཚོའི་WhatsApp གི་group ནང་ལོགས་ལ་བསྐུར་བཞག་གི་ཡིན་ར། དེ་ཡིན་གཅིག་མིན་གཅིག་ཅིག་བཀང་རོགས་གནང་། བཀང་བྱས་submit བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། མཉམ་ཞུགས་གནང་ཐུགས་རྗེ་གནང་། ཚང་མ་ལ་ངས་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ཨོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། སྤྱིར་བཏང་ང་མང་པོ་འདྲ་ཅིག་ག་སོ་རེད་ད་ཆགས་སོང་རེད་བ། སྤྱིར་བཏང་ཡ་ག་སོ་རེད་ད་ཅིག་གོ་མེད་ཅུང་མེད་འདྲ་བ་ཅིག་རེད་སོང་། དེ་ལ་ཚང་མ་དགོངས་དག་ཞུ་ཡ་ཡིན། མ་འོངས་པ་ལ་གོ་སྐབས་རག་ན་འདི་ནས་ངས་མ་འོངས་པ་འབད་བརྩོན་ཡག་པོ་རེད་བ། གྲ་སྒྲིག་ཡག་པོ་བཟོས་ནས་ང་ཚོ་ལ་ཐུགས་ཕན་གསོས་རེ་བ་ཡོད། ལགས་སོ་ལགས། ཐུགས་རྗེ་ཆེ། ཨོ་དེ་རིང་དང་ཤོས་གཅིག་པུ་རེད། ང་ཚོ་འདི་རྒྱ་ཡང་བསྐྱར་གྲ་སྒྲིག་བྱེད་ཐུབ་ཡོད་རེད། ཐབས་ཤེས་ཡོད། ཐབས་ཤེས་བྱེད་ཀྱི་ཡིན། ལགས་སོ་རྒན་ལགས་དཔེ་མ་སྲིད་ཐུགས་རྗེ་ཆེ། དེ་ནས་ནི་ཚང་མ་ལོ་དགོང་མོ་བདེ་ལེགས། ཨ་ནི་རྗེས་མ་ཡང་བསྐྱར་ཕེབས་ཐུབ་ཀྱི་རེ་བ་ཡོད། ལགས་སོ། ཐུགས་རྗེ་གནང་། ཚང་མ། ལགས་སོ། ཨ་ནི་སེམས་ཅན་གནང་གོ། ལྷན་རྒྱས་ཚང་མ། སེམས་ཅན་གནང་གོ། སེམས་ཅན་གནང་གོ། སེམས་ཅན་གནང་གོ།